འོ་ལགས་སོ། ད་ང་ཚོ་ཁ་སང་རྩ་བ་གི་མཚམས་འདྲ་བ་དེ་བདེན་པ་གཉིས་སྐོར་མར་བཤད་དུས་ག་ལ། བདེན་པ་གཉིས་བཤད་དུས་ད་ཀུན་རྫོབ་བདེན་པ་དེ་ལ་ཡང་དབྱེ་བ་གཉིས་ཤིག་འདུག་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ཀུན་རྫོབ་གཉིས། ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཞེས་པའི་གི་རྩ་བ་མཚམས་དེ་འགྲོ་སོང་། ད་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཀྱི་ཟེར་ཡ་ཅིག་སྤྱིར་བཏང་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཟེར་ཡ་དེ་ག་འདྲས་བྱ་བར་ཟེར་ན། འཇིག་རྟེན་ལ་ལྟོས་ཏེ་ཡང་དག་ཀུན་རྫོབ། འཇིག་རྟེན་ལ་ལྟོས་ཏེ་ལོག་པའི་ཀུན་རྫོབ་ཟེར་བཤད་ཀྱི་འདུག་ད་རྩ་བ་དེ་དེ་རེད་དེ་རོ། དེ་ཡིན་དུས་འཇིག་རྟེན་ལ་ལྟོས་ཏེ་ཡང་དག་ཀུན་རྫོབ། འཇིག་རྟེན་ལ་ལྟོས་ཏེ་ལོག་པའི་ཀུན་རྫོབ་ལབ་ཡ་དེ་ག་རེ་ཟེར་ན། འཇིག་རྟེན་པ་རྣམས་ཀྱིས་སྟོང་ཉིད་མ་རྟོགས་པའི་སྔོན་ལ་ཡང་དེའི་གི་གནས་སྟངས་དེ་རྟོགས་ཐུབ་ཡག་གི་ཡུལ་འམ། ད་ཤེས་པའམ་ད་དེ་ཚོ་ལ་ཡང་ལོག་པའི་ཀུན་རྫོབ་ཟེར་གི་འདུག་ད་འཇིག་རྟེན་རང་ག་བ་རྣམས་ཀྱིས་སྟོང་ཉིད་མ་རྟོགས་པའི་སྔོན་ལ་ཡང་ད་དེ་རྟོགས་མ་ཐུབ་ཡག་གི། ད་སྟོང་ཉིད་མ་རྟོགས་པའི་སྔོན་ལ་ཡང་དེའི་གནས་སྟངས། ཡུལ་གྱི་གནས་སྟངས། ཤེས་པའི་གནས་སྟངས་དེ། ཅིག་གི་གནས་སྟངས་ཡང་དག་པ་རྟོགས་མ་ཐུབ་པའི་ཆ་ནས་ཡུལ་དང་ཡུལ་ཅན་དེ་ཚོ་ཡང་དག་ཀུན་རྫོབ་ཟེར་གཉིས་བཞག་ཡོད་རེད། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ཡང་དག་ཀུན་རྫོབ། འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་ལོག་པའི་ཀུན་རྫོབ་བཞག་ཡོད་རེད་བ། ད་འཇིག་རྟེན་ཤེས་ངོ་ལ་ལྟོས་ཏེ་མ་བཞག་པ་ཅིག་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་དབུ་མ་རང་རྒྱུད་པས་བཞག་པ་ན་བཞག་པས་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན། ལུགས་དེ་ལ་ཡང་དག་ཡིན་ན་ཀུན་རྫོབ། ཡང་དག་དང་ཀུན་རྫོབ་འགལ་བ་ཆགས་བསྡད་ཡོད་རེད། ཡང་དག་ཟེར་དུས་གནས་ལུགས་དོན་དམ་ཆགས་བསྡད་ཡོད་རེད་རོ། ཀུན་རྫོབ་ལབ་དུས་སྣང་ཚུལ་གནས་ཚུལ་མི་མཐུན་པའི་ཆ་ལོག་པ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ག་ལ། ཡང་དག་ཀུན་རྫོབ་མེད་པའི་ཕྱིར་ནས་ཀུན་རྫོབ་ཡིན་ན་ལོག་པ་ཡིན་དགོས་པའི་ཕྱིར་ཟེར། ད་དེ་ཡིན་དུས་འཇིག་རྟེན་ལ་ལྟོས་ཏེ་བཞག་དགོས་དོ། ད་དེ་ཡིན་དུས་ཁ་སང་རྩ་བ་མཚམས་དེ་མར་ཅིག་སྐྱོར་བས་ན་འདི་རེད་བཞག་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་ཉིད་རྟོགས་ཏེ། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་བདེན་བཞིའི་ལྷག་མ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར། ད་དེ་ཡིན་དུས་ཁ་སང་ཡ་གི་དབང་པོ་སྐྱོན་ཅན་དང་དབང་པོ་སྐྱོན་མེད་པ་གཉིས་བཤད་རེད་བ། དབང་པོ་སྐྱོན་མེད་པ་རྣམས་ཀྱིས་ཁོ་ཡུལ་དེ་གང་ཡོད་པ་དེ་རྟོགས་ཐུབ་ཀྱི་ཡོད་རེད་བ། འཇིག་རྟེན་པ་རྣམས་ཀྱིས་རྟོགས་ཐུབ་ཀྱི་ཡོད་རེད། རྟོགས་ཐུབ་ཀྱི་ཡོད་རེད། ད་དེ་འདྲ་བའི་གི་འཇིག་རྟེན་པ་རྣམས་ཀྱིས། དབང་པོ་གཟུགས་ཅན་སྐྱོན་མེད་པ་རྣམས་ཀྱིས། དབང་པོ་སྐྱོན་མེད་པ་རྣམས་ཀྱིས་ཡུལ་རྟོགས་ཐུབ་པའི་ཡུལ་ད་བུམ་པ་དང་ཀ་བ་དང་ད་དེ་ཚོ་ག་རེ་བཞག་པ་རེད་ཟེར་ན། ཡང་དག་ཀུན་རྫོབ། འཇིག་རྟེན་ལ་ལྟོས་ཏེ་ཡང་དག་ཀུན་རྫོབ་བཞག་གི་ཡོད་རེད་བ། འཇིག་རྟེན་ལ་ལྟོས་ཏེ་ཡང་དག་ཀུན་རྫོབ། ད་འཇིག་རྟེན་ལ་ལྟོས་ཏེ་དཔེར་ན་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་འཇིག་རྟེན་པ་རྣམས་ཀྱིས་རྟོགས་ཡོད་རེད། དབང་པོ་ཤེས་པ་ཉམས་པ་མེད་པའི་གི་ད་དབང་པོ་སྐྱོན་མེད་དེ་ཉིད་ཀྱིས། ད་སྐྱོན་མེད་དེ་ཉིད་ཅིག་ཡིན་ན་དེ་ལ་བརྟེན་པའི་ཤེས་པ་ཚད་མ་ཅིག་སྐྱེ་ཐུབ་ཡོད་རེད་བ། འོ་དེ་འདྲ་བའི་ཤེས་པ་ཚད་མ་གི་ཡུལ་དེ་ཚོ་གང་ག་ཡང་དག་ཀུན་རྫོབ་ཟེར་ལ་རེད། ད་ཡང་དག་ཀུན་རྫོབ། འཇིག་རྟེན་ལ་ལྟོས་ཏེ་ཡང་དག་ཀུན་རྫོབ། འཇིག་རྟེན་ལ་ལྟོས་ཏེ་ཡང་དག་ཡང་དག་པ་ཟེར་དུས་ག་ལ། འཇིག་རྟེན་ལ་ལྟོས་ཏེ་འཇིག་རྟེན་པ་རྣམས་ཀྱིས་དེའི་གནས་སྟངས་དེ་རྟོགས་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ནས་ལྷག་མ་ནི་བདེན་བཞི་ཉིད་ལས་ལོག་པར་རྣམ་པར་གཞག་ཟེར་དུས་ག་ལ། ལྷག་མ་ཟེར་དུས་ག་ལ་ད་ལྷག་མ་དེ་ཚོ་དཔེར་ན་ང་ཚོ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཟེར་ཡ་སོགས་རེད། རེད་བ། དེ་ནས་སྒྱུ་མ་མཁན། སྒྱུ་མའི་གི་རྟ་གླང་ཟེར་ཡ་སོགས་རེད། འོ་ད་དེ་ཚོ་འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར་དུས་འཇིག་རྟེན་ཀུན་རྫོབ་ལ་ལྟོས་ཏེ་ལོག་པའི་ཀུན་རྫོབ་རེད་ཟེར་ལ། ད་དེ་ཚོ་གང་ག་ལོ་སྟོང་ཉིད་མ་རྟོགས་ནས་ཡང་རྟོགས་ཐུབ་ཀྱི་ཡོད་རེད། ད་སྟོང་ཉིད་མ་རྟོགས་པ་ཡིན་ན་དཔེར་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་འདྲ་བོ་ཆ་བཞག་པ་ཡིན་ན། མེ་ལོང་ནང་ནི་བྱད་བཞིན་གཟུགས་བརྙན་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་གཟུགས་བརྙན་ཕ་གིར་ཤར་བསྡད་པ་དེ་སོ་སོའི་གདོང་པ་ཡིན་པ་དེ། གདོང་པ་མ་ཡིན་པ་དེ་རྟོགས་ཐུབ་ཡ་དེ་འཇིག་རྟེན་པ་རྣམས་ད་སློབ་སྦྱོང་མ་བྱས་ནས་ཡང་ཁོ་རྟོགས་ཐུབ་ཡ་ཅིག་རེད་བ། ཕ་གིའི་གདོང་པ་ཤར་བསྡད་པ་འདུག་ངའི་གདོང་པའི་གཟུགས་བརྙན་དེ་འདྲས་ཅིག་ཡོད་ས་རེད་ཟེར་ཕ་གིའི་མཛུ་གུ་བཙུགས་ནས་སོ་སོ་ཚུལ་དེ་གདོང་པའི་གི་དབྱིབས་དང་ཁ་དོག་དེ་འདྲས་ཡོད་ས་རེད་བསམ་པ་ཅིག་མ་གཏོགས། ཕ་གིའི་ནང་གི་ཤར་བསྡད་ཡ་དེ་ངའི་རེད་བསམ་པ་ཅིག་རྩ་བ་ཉིད་ནས་ཤར་གི་མ་རེད་བ། དེ་མ་ཡིན་པ་ཅིག་རྟོགས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་རྟོགས་པ་དེ་དེའང་དེའི་འཛིན་པའི་ཤེས་པ་དེ་ཡང་ད་ཅིག་གི་ཡང་དག་མ་ཡིན་པ། འཇིག་རྟེན་རང་ག་བ་རྣམས་ཀྱིས་རྟོགས་ཐུབ་ཀྱི་ཡིན་ཙང་ལོག་པར་རྣམ་པར་གཞག་ད་བྱས་ཡིན་ཙང་ད་འཇིག་རྟེན་ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་ཟེར་ཡ་དེ་ག་རེ་རེད་ལབ་ཡོད་ན། འཇིག་རྟེན་ལ་ལྟོས་ཏེ་མཉམ་པར་བཞག་གི་ཡོད་རེད། འཇིག་རྟེན་ལ་ལྟོས་ཏེ་རྣམ་གཞག་མཛད་ཀྱི་ཡོད་རེད་ཟེར་གི་དེ་འགྲོ་རེད། ད་དེ་རིང་རྩ་བ་དེ་ནས་མར་བྱས་པས་ན། རྩ་བ་དེ་མུ་སྟེགས་པ་ལ་སོགས་པའི་གི་བཏགས་པའི་གི་ད་ཐ་སྙད་དུ་རྦད་དེ་སྒྲོ་བཏགས་བཞག་རྒྱུ་དེ་འཇིག་རྟེན་ཐ་སྙད་པའི་གི་ཚད་མས་གྲུབ་སའི་ཡུལ་མ་རེད་ཟེར། འཇིག་རྟེན་ཐ་སྙད་པའི་ཚད་མའི་གི་ཡུལ་མ་རེད་ཟེར་གི་ད་རྩ་བ་གསུངས་བཞག་པ་ད་དེ་རིང་དེ་རིང་མ་རེད་ཤག་རེད་བ། མི་ཤེས་གཉིད་ཀྱིས་རབ་སྐྱོ་མུ་སྟེགས་ཅན། རྣམས་ཀྱིས་བདག་ཉིད་ཇི་བཞིན་བརྟགས་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡུལ་མེད་ཉིད། བྱས་ཙང་ད་དེ་ག་རེ་གསུང་གི་ཡོད་ལབ་ན། མི་ཤེས་པ་གཉིད་ཟེར་དུས་དཔེ་སྦྱར་ཡོང་དུས་ག་ལ་མི་ཤེས་པ་ཟེར་གནས་ལུགས་མི་ཤེས་པ། གཉིད་ཀྱིས་མྱོས་པའི་མི་ཤེས་པ། ད་གཉིད་མྱོས་སོང་ན་གཉིད་ཁུག་པ་ཡིན་ན་ང་ཚོ་ཤེས་པ་གང་ག་བཀག་འགྲོ་འདུག་བ། ཡ་སྒོ་ལྔའི་ཤེས་པ་གང་ག་བཀག་དེ་ནས་ཡིད་ཀྱི་ཤེས་པ་ཡང་ཞེ་པོ་ཞེ་པོ་བྱ་བ་བྱེད་ཐུབ་མི་འདུག་བ། ད་ལྟ་སད་པའི་སྐབས་དང་མི་འདྲ་བ་བྱེད་ཀྱི་ཡོད་རེད། ད་སད་པའི་སྐབས་ལ་ཡང་སྒོ་ལྔའི་ཤེས་པའི་གི་བྱ་བ་བྱས་པ་ནང་བཞིན་ཡིད་ཀྱི་ཤེས་པའི་བྱ་བ་བྱེད་ཀྱི་ཡོད་རེད། ད་ཡིད་ཀྱི་ཤེས་པས་དེ་ནང་བཞིན་བྱས་ནས་ད་ཅིག་གི་མཐོང་བ་ལ་བརྟེན་ནས་ལམ་སང་ཁོ་རང་སྒྲོ་བཏགས་ཀྱི་བློ་སྐྱེ་ཡ་ལ་སོགས་པ་ད་མང་པོ་ཞིག་ཡིད་ཀྱི་ཤེས་པ་མངོན་དུ་གྱུར་དུས་གཅིག་ཏུ་ཡོང་འདུག་ད་གཉིད་ཁུག་པའི་སྐབས་ལ་ད་སྒོ་ལྔའི་ཤེས་པ་ནི་འགག་འགྲོ་གི་རེད། ཡིད་ཀྱི་ཤེས་པ་དེ་ཡང་རྦད་དེ་ད་ལྟ་གི་ཡིད་ཀྱི་ཤེས་པ་རགས་པའི་གི་རྣམ་གཞག་དེ་ཡང་ད་ཅིག་བྱ་བ་བྱེད་མ་བྱུང་བྱེད་ཉེན་དེ་ག་རེ་ཟེར་ན་ གཉིད་ཀྱིས་བཟོ་གི་ཡོད་རེད་བ། ད་དེ་ཡིན་དུས་མི་ཤེས་པ་ཟེར་དུས་ག་ལ་གནས་ལུགས་མཐོང་བ་ལ་བཀག་གི་ཡོད་རེད། ད་གནས་ལུགས་མཐོང་བ་ལ་བཀག་དེ་ཉིད་གནས་ལུགས་མཐོང་མ་ཐུབ་མཁན་གྱི་མི་ཤེས་པ། དེ་ནས་མུ་སྟེགས་ཅན། མུ་སྟེགས་ཅན་ཟེར་དུས་ག་ལ་ད་ཕྱི་རོལ་མུ་སྟེགས་པ། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་གྲངས་ཅན་པ་བྱས་པས་ན་གྲངས་ཅན་པའི་ཤེས་བྱ་25། དེའི་ནང་ནས་སྤྱི་གཙོ་བོ་ཟེར། སྤྱི་གཙོ་བོ་ཟེར་དེ་འཇིག་རྟེན་སྐུལ་པ་པོ། ད་འཇིག་རྟེན་བྱེད་པ་པོ་རེད་བ། རྟག་པ་ཅིག་བས་དེ་ད་ཡོན་ཏན་ལྔ་ལྡན། འོ་ད་ཡོན་ཏན་ལྔ་ཁྱད་ཆོས་ལྔ་དང་ལྡན་པ། ཡོན་ཏན་གསུམ་ལྡན་རེད་བ། སྡོད་ལུགས་མུན་པ་སྙིང་སྟོབས། འོ་ད་དེ་འདྲས་ཀྱི་ཆ་སྙོམས་པའི་གི་གནས་སྐབས་ཀྱི་སྤྱི་གཙོ་བོ། རྟག་པའི་རང་བཞིན། འོ་ད་དེ་འདྲས་ཅིག་བརྟག་དཔྱད་ཅིག་ཡོད་རེད་ཟེར། ད་འཇིག་རྟེན་གྲངས་ཅན་པ་གི་དེ་འདྲས་ཀྱི་ད་སྤྱི་གཙོ་བོ་ཞིག་བཞག་བཞག་ནས་འཇིག་རྟེན་སྐུལ་པ་པོ་དེ་རེད་ཟེར་སོ་རེད་རེད་བ། དེ་ནས་དབང་ཕྱུག་པའི་རྗེས་འབྲང་ཚོ་གིས་དབང་ཕྱུག་རྟག་པ་རེད། རྟག་པ་རང་བྱུང་གི་སྐྱེས་བུ་རེད་ཟེར་སོ་རེད་རེད་བ། རྟག་པ་རང་བྱུང་གི་སྐྱེས་བུ་རེད། ད་དེས་འཇིག་རྟེན་བཀོད་པ་རེད་ཟེར་སོ་རེད། ཡང་གཅིག་ལ་ད་འཇིག་རྟེན་འཁོར་བ་ལས་གྲོལ་ཡ་ཡོད་རེད་ཟེར་ཡིན་སོ་རེད། ད་ཁྱད་མཚར་འགལ་འདུ་དེ་འདྲ་གསུངས་ཡོང་གི་རེད་བ། རྟག་པ་གི་གཅིག་གི་གཟུགས། རྟག་པ་རྒྱུ་རྟག་པ་ཅིག་བྱས། འབྲས་བུ་སེམས་ཅན་འདྲ་བོ་བྱས། སེམས་ཅན་དེ་ཚོའང་ཐར་པའི་གོ་འཕང་ཐོབ་ཡ་ཡོད་རེད་ཟེར་སོ་རེད། འོ་ད་དེ་འདྲའི་གི་ག་རེ་ཟ་སྒྲོ་བཏགས་མང་པོ་བྱེད་ཀྱི་ཡོད་རེད་བ། ད་སྒྲོ་བཏགས་པ་དེ་ཚོ་གང་ག་ལོ་ཐ་སྙད་པའི་ཚད་མ་གཅིག་གིས་གྲུབ་སའི་ཡུལ་མ་རེད་ཟེར། ད་འཇིག་རྟེན་གྱི་ཐ་སྙད་ལས་ཀྱི་ཐ་སྙད་པའི་གི་ཚད་མའི་གི་ད་ཡུལ་ཡོད་མ་རེད་ཟེར། ད་དེ་ཚོ་སྒྲོ་བཏགས་རང་རེད་མ་གཏོགས་འཇིག་རྟེན་ཐ་སྙད་པའི་གི་ཐ་སྙད་ཚད་མའི་གི་ད་གྲུབ་ཐུབ་ཡ་གི་ཐ་སྙད་ཚད་མའི་ཡུལ་གྱི་ད་གཞལ་བྱ་འདྲ་པོ་ཆགས་ཀྱི་ཡོད་མ་རེད་ཟེར། མུ་སྟེགས་པ་རྣམས་ཀྱིས་བརྟགས་པའི་གི་ད་སྤྱི་གཙོ་བོ་ལ་སོགས་པ་དེ་ཚོ་བྱས། དེ་ནས་ང་ཚོའི་ད་ལྟ་དེ་སྒྱུ་མ་དང་སྨིག་རྒྱུ་དང་དེ་ཚོ་ཡོད་རེད་བ། སྒྱུ་མ་ཟེར་དུས་ག་ལ་ཅི་ད་ཡོད་རེད་བ། སྨིག་རྒྱུ་ཟེར་དེ་ཡོད་རེད་བ། ཡིན་ན་ཡང་སྨིག་རྒྱུ་ཆུ་ལྟ་བ། འོ་ད་སྒྱུ་མ་སེམས་ཅན་ལྟ་བ་ཟེར་ཡོད་རེད་བ། ད་དཔེར་ན་ང་ཚོ་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་རྟ་དང་གླང་པོ་ཆེ་ཟེར་བཞག་པ་ཡིན་ན་དེ་སྒྱུ་མ་ཟེར་གྱི་ཡོད་རེད། ད་དེ་སྒྱུ་མ་རྟ་དང་གླང་པོ་ཆེ་རེད་པས། སྒྱུ་མ་དེ་རྟ་དང་གླང་པོ་ཆེ་རེད་པས་ཟེར་ན་མ་རེད་བ། འོ་རྟ་དང་གླང་པོ་ཆེ་ཡིན་པ་ཚད་མས་གྲུབ་ཐུབ་ཀྱི་མི་འདུག་འོ་ད་རྟ་དང་གླང་པོ་ཆེ་ཡིན་པ་ཚད་མའི་ཡུལ་ཐ་སྙད་པའི་ཚད་མའི་ཡུལ་མ་རེད། རེད་བ། སྤྱིར་བཏང་སྒྱུ་མ་ཡོད་རེད། སྒྱུ་མའི་རྟ་དང་གླང་པོ་ཆེ་ཡོད་རེད། འདི་རྟ་དང་གླང་པོ་ཆེ་མ་རེད་བ། རྟ་དང་གླང་པོ་ཆེ་ཡིན་པ་ད་སྒྲོ་བཏགས་པ་ཡིན་ན་ཡང་རྣམ་པར་བཏགས་པ་ཡིན་ན་ཡང་དོན་ལ་ཡང་སེམས་ཅན་གྱི་བྱ་བ་བྱེད་ཐུབ་ཀྱི་མ་རེད། སེམས་ཅན་མ་རེད་བ། སེམས་ཅན་ཆགས་ཀྱི་ཡོད་མ་རེད། སྒྱུ་མའི་རྟ་དང་གླང་པོ་ཆེ་རྟ་མ་རེད། སེམས་ཅན་མ་རེད། གླང་པོ་མ་རེད་བ། དེ་ནང་བཞིན་བྱས་ནས་སྨིག་རྒྱུ་ཆུ་དེ་ཆུ་མ་རེད། སྨིག་རྒྱུ་ཆུ་ཟེར་དུས་ང་ཚོ་སྨིག་རྒྱུ་ལབ་དུས་ག་ལ་ཅིག་གི་ང་ཚོ་འདི་ངོར་བ་དང་། ཚ་བ་ཆེན་པོ་བྱས། དེ་ནས་ཅིག་གི་བྱེ་ཐང་འདྲ་བོ་དང་ས་དང་ས་རྦད་དེ་སྟོང་པ་འདྲ་བོ་ཅིག་ནང་ལ་ཡང་ཐག་རིང་པོ་ཅིག་ལྟ་ཡོང་དུས་ག་ལ་དེ་ནས་ཅིག་གི་ཆུ་རྒྱུག་པ་སོགས་རེ་ཅིག་ཡོང་གི་ཡོད་རེད། དེ་ལ་སྨིག་རྒྱུ་ཟེར་གི་འདུག་དཔེར་ན་རི་དྭགས་ཁྲོས་ནས་དེའི་ཆེད་དུ་རྒྱུག་གི་རེད་ཟེར་གི་ཡོད་རེད། ད་རི་དྭགས་ཁ་སྐོམ་པའི་སྐབས་ལ་ད་ཐག་རིང་པོ་ནས་ལྟ་ཡོང་དུས་ག་ལ་ཆུ་ཉུང་ཉུང་འདྲ་བོ་འགྲོ་བསྡད་པ་ཅིག་མཐོང་གི་ཡོད་རེད། དེ་ཡིན་དུས་ད་ཆུ་འདུག་བསམ་རྒྱུག་འགྲོ་དུས་ཁ་དཀྱིལ་ལ་ནི་ཆུ་ཡོད་མ་རེད་བ། བྱས་ཙང་སྨིག་རྒྱུ་ཆུ་ཆུ་མ་རེད་བ། སྒྱུ་མའི་རྟ་དང་གླང་པོ་ཆེ་སེམས་ཅན་མ་རེད། རྟ་དང་གླང་པོ་ཆེ་མ་རེད་བ། དེ་ཡིན་དུས་དེ་ཡང་རྦད་དེ་རྣམ་པར་སྒྲོ་བཏགས་པ། སྒྲོ་བཏགས་པ་ཟེར་བ། སྨིག་རྒྱུ་ག་ས་སྒྱུ་མ་སྨིག་རྒྱུ་སོགས་ལ་བཏགས་པ་གང་ཟེར། ད་སྒྱུ་མའི་གི་རྟ་དང་གླང་པོ་ཆེ། སྒྱུ་མའི་རྟ་དང་གླང་པོ་ཆེ། རྟ་དང་གླང་པོ་ཆེ་རེད་བསམ་པ་དེ་རེད་བ། དེ་བཏགས་པ་ཡིན་ན་ཡང་རྟ་དང་གླང་པོ་ཆེ་ཆགས་ཀྱི་ཡོད་མ་རེད། སྨིག་རྒྱུའི་ཆུ་དེ་ཆུ་རེད་བསམ་པ་ཕར་བཏགས་པ་ཡིན་ན་ཡང་དེ་ཆུ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་མེད་པ་ཡིན་ཙང་ཐ་སྙད་པའི་ཚད་མའི་ཡུལ་ཆགས་ཀྱི་ཡོད་མ་རེད། དེ་དག་འཇིག་རྟེན་ལས་ཀྱང་ཡུལ་མིན་ཉིད་ཟེར་དུས་ག་ལ། ཅིག་གིས་ཕར་འཁྲུལ་པའི་དབང་གིས་ཡོད་པ་ཙམ་མ་གཏོགས་ཐ་སྙད་དུ་མེད་དེ་ཉིད་ཅེས་གསུང་རྒྱུ་ས་རེད། རེད་བ། འཁྲུལ་པའི་དབང་གིས་ད་ཅིག་གིས་ཤེས་པ་འཁྲུལ་པའི་དབང་གིས་ཕ་གིར་ཡོད་བསྡད་པ་ཅིག་ཙམ་མ་གཏོགས་དོན་དངོས་པོ་གནས་དུས་ལ་གོ་དོན་དངོས་པོ་གནས་སྟངས་ཁོ་རང་ལ་མེད་པ་ཅིག་ལ་མེད་པ་ཡིན་དུས་ག་ལ་ཐ་སྙད་པའི་ཚད་མའི་གཞལ་བྱ། ད་ཐ་སྙད་པའི་ཚད་མའི་ཡུལ་མ་རེད། འོ་ད་དེ་གཉིས་བཀག་གི་འདུག་བ། ད་ཕྱི་རོལ་པའི་གི་གྲུབ་མཐས་བཏགས་བཞག་རྒྱུ་གི་དུས་ཚོད་ཡང་ཚད་མས་གྲུབ་ཡ་ཡོད་མ་རེད། འོ་དེ་ནས་ད་ང་ཚོ་འཇིག་རྟེན་ནང་ལོགས་ལ་ཡང་གཅིག་གིས་སྒྲོ་བཏགས་བཞག་རྒྱུ་སྒྱུ་མའི་རྟ་དང་གླང་པོ་ཆེ། རྟ་དང་གླང་པོ་ཆེ་ཡིན་པ་སྒྲོ་བཏགས་བཞག་རྒྱུ་དེ་ཡང་རྟ་དང་གླང་པོ་ཆེ་མ་ཡིན་པ། རྟ་དང་གླང་པོ་ཆེ་ཡིན་པ་ཚད་མས་གྲུབ་ཡ་མེད་པ། འོ་ད་སྨིག་རྒྱུའི་ཆུ་དེ་ཡང་ཕར་ཤེས་པ་འཁྲུལ་པའི་དབང་གིས་བཏགས་ནས་ད་ཤེས་པ་འཁྲུལ་པའི་དབང་གིས་ད་དེ་ཆུ་འདུག་བསམ་པའི་གི་ཕར་བཏགས་པ་ཙམ་མ་གཏོགས་ཆུའི་བྱ་བ་བྱེད་མི་ཐུབ་པ། རེད་བ། ང་ཚོ་ནམ་རྒྱུན་ཕར་ཕྱིན་གཞུང་ལྟ་ཡོང་དུས་ག་རེ། སྣང་དུ་འདྲ་ཡང་དོན་གཞན་དང་། ནུས་པས་བྱས་དང་མི་ནུས་བྱས། ཡང་དང་ཡང་དང་ཀུན་རྫོབ་གཉིས་ཀྱི་དབྱེ་བ་བྱས་ཟེར་ཡ་གཅིག་དང་། དེ་ནས་སྣང་དུ་འདྲ་ཡང་དོན་གཞན་དག་ཟེར་དུས། ཆུ་དང་སྨིག་རྒྱུ་ཆུ་སྣང་བ་ཆུ་སྣང་བ་འདྲ་ཡང་དོན་ལ་ཡང་སྨིག་རྒྱུ་ཆུ་དེ་ཆུའི་བྱ་བ་བྱེད་མི་ནུས་པ། ཆུ་དེ་ཆུའི་བྱ་བ་བྱེད་ནུས་པ། ཆུ་སྣང་གི་ཡོད་རེད། ཆུའི་བྱ་བ་བྱེད་ནུས་པ། སྨིག་རྒྱུ་ཆུ་དེ་ཆུ་སྣང་གི་ཡོད་རེད། ཆུའི་བྱ་བ་བྱེད་མི་ནུས་པ་ཟེར་བ་དེ་འདྲ་ཅིག་ཕར་ཕྱིན་གཞུང་ན་དེ་འདྲ་བཙུགས་ཡོད་པ། འོ་ད་དེ་འདྲ་རེད། ད་དེ་ཚོ། སྒྲོ་བཏགས་ཀྱི་ཡུལ་དེ་ཚོ་གང་ག་ལོ་ད་འཇིག་རྟེན་ཚད་མས་ཀྱི་ཐ་སྙད་པའི་ཚད་མས་གྲུབ་ཀྱི་མ་རེད་གསུང་ཡ་དེ་རེད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། སྒྱུ་མའི་རྟ་དང་། སེམས་མེད་སོགས་ག་ས་ད་དབུ་མ་དེ་སྤྱོད་འཇུག་ནང་ལོགས་ལ། ད་ཅིག་གི་རྒྱུ་མེད་ཀྱི་རྟ་དང་གླང་པོ་ཆེ་མི་ཡི་ད་དེ་ཚོ་བསད་པས་ན་ཡང་ཉེས་པ་ཡོད་དམ་མེད་སྐད་ཆ་དྲིས་ཡོང་དུས་ཉེས་པ་ཡོད་མ་རེད། སེམས་ཡོད་མ་རེད་ཟེར་གྱི་རེད་བ། ད་སེམས་ཅན་མ་རེད་ཟེར་གྱི་རེད་བ། ཉི་མ་དེ་ལོ་རྒྱུས་བཤད་ཡོད་པ། འོ་དེ་སློབ་དཔོན་ག་རེ་ཟེར་བ་ད་རྒྱུ་མ་གི་དམག་ཡོང་པའི་སྐབས་ཅིག་ལ་ཡོད་རེད། ད་ལྟ་དེ་དགེ་བཤེས་ག་རེ་ཟེར་བ་ད་རྒྱ་གར་གྱི་གྲུབ་ཆེན་ཏེ་ལོ་པ། གྲུབ་ཆེན་ཏེ་ལོ་པའི་སྐབས་དེ་ལ་ཡང་ད་ཡུལ་གཅིག་དང་རྒྱལ་པོ་གཅིག་ད་ཡུལ་དེ་གི་རྒྱལ་པོ་དང་ཡུལ་དེ་གི་འབངས་གཅིག་ད་རྒྱུ་མ་མཁན་གཅིག་འཁོན་འཛིན་བྱུང་ནས་དམག་ཡོང་པའི་སྐད་ཆ་འདུག་བ། དམག་ཡོང་བའི་སྐད་ཆ་འདུག་རེད་བ། དེ་འདྲའི་ལོ་རྒྱུས་འདུག་བ། རྒྱུ་མ་མཁན་ཅིག་བྱས། དེ་ཡུལ་དེ་གི་རྒྱལ་པོ་དང་དཔེ་འཁོན་འཛིན་ར་བྱུང་བྱས་ནས་དེ་ནས་རྒྱུ་མ་མཁན་གྱིས་རྒྱུ་མ་བཟོས་བྱས་ནས་དེ་ནས་རྒྱལ་པོ་ལ་ཡང་དམག་འཐབ་བྱས་པའི་ལོ་རྒྱུས་འདུག་བ། དེ་ནས་རྒྱལ་པོ་སྐྲག་ཐག་དགུ་ཐག་ཆོད་ནས་རེད་བ། རྒྱལ་པོ་དཔེ་སྐྲག་བྱས་དངོས་གནས་རང་གི་ད་དམག་ཡོང་བའི་དམག་རང་གི་འདུ་ཤེས་རང་བྱས་ནས་འཇིགས་པ་སྐྱེས་པའི་ལོ་རྒྱུས་འདུག་དེ་ནས་མཐའ་ལ་ཡང་དགེ་བཤེས་ད་ལྟ་དེ་གྲུབ་ཆེན་ཏེ་ལོ་པ་ཆེན་པོ་གིས་དེ་ནས་ཅིག་གི་ལས་སྦྱོར་གནང་བྱས་ནས་དེ་ནས་ག་རེ་ཟེར་བ་ད། རྒྱུ་མ་གང་ག་བཏུལ་བའི་ལོ་རྒྱུས་འདུག་བ། བཏུལ་བའི་ལོ་རྒྱུས་ཡོད་དུས་ག་ལ་མི་མང་གིས་ག་རེ་ལབ་ཟེར་ན། རྣལ་འབྱོར་པ་ཆེན་པོ་ཁྱེད་རང་གིས་མི་བསད་པ་མི་བསད་པ་ཉེས་པ་ཆེན་པོ་དེ་འདྲ་ཞིག་ཅི་ཡོད་མ་རེད་ཟེར་ལབ་པའི་ལོ་རྒྱུས་འདུག་བ། ད་ལྟ་དེ་ཏེ་ལོ་པ་ཆེན་པོ་གིས་ལས་སྦྱོར་དེ་འདྲ་མཛད་དེ་ནས་རེད་བ། ང་ཚོ་གི་དྲག་ལས་དྲག་ལས་ཟེར་བ་རེད་ད། རྒྱུ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་དེ་ནས་ཕར་ཅིག་གི་དྲག་པོ་གི་རྣམ་པ་བསྟན་ཡ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲས་ཀྱི་གསང་སྔགས་ཀྱི་ཐོག་ནས་དེ་འདྲ་བྱས་ཡོད་དུས་དེ་འདྲ་བྱས་པའི་སྟོབས་ཀྱིས་འོ་ད་ལྟ་དེ་རྒྱལ་པོ་ལ་ཡ་འཐབ་མཁན་གྱི་སྒྱུ་མ་མཁན་གྱིས་བཟོས་བཞག་རྒྱུ་སྒྱུ་མ་དེ་ཚོ་མི་དང་དམག་མི་དང་དམག་མི་དང་དེ་འདྲ་ཞེ་པོ་ཅིག་མི་ཕལ་པས་ཕར་བལྟས་པས་ན་སྒྱུ་མ་མཁན་སྒྱུ་མ་ཡིན་པ་ཧ་མ་གོ་མཁན་ཅིག་ཡིན་ན་རྦད་དེ་དམག་རང་ཡོང་གི་ཡོད་པའི་བཟོ་འདྲ་ཅིག་ཡོང་གི་ཡོད་ས་རེད་བ། ད་བྱས་ཙང་དེ་དམག་མ་རེད། མི་མ་རེད། རྟ་མ་རེད། བྱས་ཙང་དེ་བསད་ནས་ཉེས་པ་ཡོད་མ་རེད་ཟེར་དུས་ད་ནི་དེ་སློབ་དཔོན་ག་རེ་ཟེར་བ་དང་གྲུབ་ཆེན་ཏེ་ལོ་པ་ཆེན་པོ་གསུངས་སོང་བ། སེམས་མེད་སོང་ན་ཉེས་པ་སེམས་མེད་པའི་ཕྱིར་ཉེས་པ་མེད་ཞེས་ད་ལྟ་སྤྱོད་འཇུག་གི་ཚིགས་བཅད་ཡོད་རེད། འོ་ད་དེ་ངས་དེ་ག་ཞུས་དེར་ད་དེ་ཡིན་དུས་ཁོ་སྒྱུ་མ་རེད་ཅེས་སྒྱུ་མ་རེད་ཅེས་ཡིན་ནས་དེ་རྟ་དང་གླང་པོ་ཆེ་ལ་ཕར་བཏགས་པ་དེ་ཚོ་ད་འཁྲུལ་རྟ་དང་གླང་པོ་ཆེ་ཕར་སྒྲོ་བཏགས་པ་རེད་མ་གཏོགས་དོན་ལ་ཡང་རྟ་དང་གླང་པོ་ཆེ་ཚད་མས་གྲུབ་ཡོད་མ་རེད་ཟེར་ཅེས། དེ་ནང་བཞིན་ཅེས་འཇིག་རྟེན་མུ་སྟེགས་པ་རྣམས་ཀྱིས་མུ་སྟེགས་པ་རྣམས་ཀྱིས་ཕར་འོ་སྤྱི་གཙུག་ལ་སོགས་པ་དེ་ཚོ་འཇིག་རྟེན་བྱེད་པ་པོ་ཕར་བཀོད་བཞག་རྒྱུ་བཏགས་བཞག་རྒྱུ་སྤྱི་གཙུག་ཟེར་ཅིག་བཞག་གི་ཡོད་རེད་ཅེས་ཡིན་ནས་དེ་ཚད་མས་གྲུབ་ཡ་ཡོད་མ་རེད་ཟེར། ཚད་མའི་ཡུལ་མ་རེད་ཟེར་བ་ད་དོན་དག་དེ་རེད། དེ་གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡ། ད་དེའི་གཞུག་གུ་ལ་རྩ་བ་གཅིག་འདུག་རེད་བ། རྩ་བ་དེ་ག་རེ་རེད་ཟེར་ན་ད། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡི། རབ་རིབ་མེད་ནུས་ལ་ནི་རེད་བ། རེད་བ་དེ་རེད་བ། མིག་ནི་རབ་རིབ་ཅན་གྱིས་དམིགས་པ་ཡི། རབ་རིབ་མེད་ཤེས་ལ་གནོད་མིན་དེ་ལྟར་ཟེར། མིན་ཇི་ལྟར། དེ་བཞིན་དྲི་མེད་ཡེ་ཤེས་སྤངས་པའི་བློ། དྲི་མེད་བློ་ལ་གནོད་པ་ཡོད་མ་ཡིན་ཟེར། ད་ང་རང་ཚོ་གཅིག་ཡོང་གི་རེད་བ་ད། དཔེར་ན་ཤེས་པ་འཁྲུལ་པའི་དབང་གིས་མེད་པ་ཅིག་ལ་ཡོད་པ་མཐོང་བྱས་ནས་དེ་ནས་འཇིགས་སྣང་སྐྱེས་བསྡད་ཡ་དེ་འདྲ་ཡོང་གི་རེད་བ། དཔེར་ན་ག་རེ་ཟེར་ན་ང་ཚོ་མིག་རབ་རིབ་ཅན་ཟེར་དུས་ག་ལ་ང་ཚོ་མིག་གསལ་ལ་མ་གསལ་ཆགས་ཡ་ཅིག་འདུག་བ། ང་ཚོའི་མིག་དེ་དབང་པོ་སྐྱོན་ཤོར་འགྲོ་དུས་མ་མིག་གི་དབང་པོ་དེ་ཡོད་རེད་བ། མིག་གི་དབང་པོ་དེ་ལ་མར་སྒྲིབ་བྱེད་ཀྱི་སྐྱོན་འདྲ་པོ་བྱུང་ཡོང་དུས་གསལ་ལ་མ་གསལ་ཆགས་ཡོང་དུས་ཕ་གིའི་ཡུལ་གཟུགས་ཅན་ཡག་པོ་ཅིག་ཡོད་པས་ན་དེ་མཐོང་ལ་མ་མཐོང་བྱེད་འདུག་ངས་མཐོང་གི་མི་འདུག་གསལ་ལ་མ་གསལ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲའི་ཅིག་སྐབས་ལ་ཡང་ད་ནི་ང་ཚོ་དེ་ཡོང་གི་ཡོད་རེད་ད། རབ་རིབ་ཡོད་པའི་སྐབས་ལ་མེད་པ་ཅིག་ཡོད་པ་མཐོང་ཡོང་གི་ཡོད་རེད། རེད་བ། རེད་བ། དཔེར་ན་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ཟེར་ཡ་སོགས་རེད། འོ་ད་དེ་འདྲས་ཡོང་གི་ཡོད་པ། ང་ཚོ་འཁྲུལ་རྒྱུ་ནང་ལ་ཡོད་པ། འཁྲུལ་རྒྱུ་ཕྱི་ལ་ཡོད་པ། འཁྲུལ་རྒྱུ་དྲི་མ་དག་མཁན་ལ་ཡོད་པ་བྱས་ནས་འཁྲུལ་བའི་གི་རྒྱུ་མང་པོ་ཅིག་བསགས་ཡོང་དུས་ག་ལ་དེ་ནས་ང་ཚོ་དབང་པོ་ཤེས་པ་ལ་ཡང་ཁྱད་མཚར་དེ་འདྲ་སྣང་བསྡད་དེ་འདྲ་ཡོད་རེད་བ། དེ་ཡིན་དུས་རབ་རིབ་ཟེར་དུས་སེམས་རྦད་དེ་མིག་རྦད་དེ་མིག་གི་དབང་པོ་ལ་རྦད་དེ་རབ་རིབ་རིབ་ཆགས་ཡོང་དུས་དེ་ལ་བརྟེན་པའི་ཤེས་པ་དེ་ཉིད་ཀྱིས་ད་མེད་པ་ཅིག་ལ་ཡོད་པ་སྣང་གི་ཡོད་རེད། རེད་བ། སྣང་བསྡད་ཀྱི་ཡོད་རེད། སྣང་བསྡད་ཀྱི་ཡོད་རེད། ད་དཔེར་ན་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ལ་སྦྱར་བས་ན་སྐྲ་ཤད་འཛག་ཟེར་དུས་འདི་འདྲ་ཡོང་གི་རེད་བ། མིག་རབ་རིབ་རིབ་ཆགས། རེད་བ། མིག་རབ་རིབ་རིབ་ཆགས་ཡོང་དུས་དེ་ནས་མར་སྐྲ་ཤད་ཡོང་དུས་ག་ལ། སྐྲ་འདྲ་པོ་ཅིག་མར་ཟག་འགྲོ་བའི་སྣང་བ་འདྲ་པོ་ཤར་གྱི་ཡོད་ས་རེད། རེད་བ། རང་གི་སྐྲ་ཅིག་ཡོད་རེད་བ། སྐྲ་མར་སའི་སྒང་ལ་མར་ཟག་འགྲོ་བའི་སྣང་བ་འདྲ་པོ་ཅིག་མཐོང་ཡོད། དེ་འདྲས་ཅིག་མཐོང་བསྡད་ཀྱི་ཡོད་ས་རེད་བ། དེ་ལ་སྐྲ་ཤད་འཛག་པའི་སྣང་བའི་དབང་ཤེས་ཟེར་རེད་བ། སྐྲ་མར་ཟག་འགྲོ་ཡ་ཅིག་ཡོད་མ་རེད་བ། སོ་སོ་དབང་པོ་དེ་རབ་རིབ་རབ་རིབ་ཆགས་ཡོང་དུས་དེ་ནས་སྐྲ་ཅིག་མར་ཤད་ཡོང་དུས་དཔེར་ན་ང་ཚོ་དེ་འདྲའི་ཉི་ཟེར་དེ་འདྲ་ཡོད་རེད་བ། ཉི་ཟེར། ཉི་མ་ཕར་ལ་ཡོད་འགྲོ་བའི་སྐབས་ལ་ཉི་མའི་གི་ཟེར་ཉི་མ་ཏིག་ལ་ད་འདིར་ཤར་ཡ་མི་འདུག་ཉི་མ་གི་ཉི་ཟེར་འདྲ་བོ་ཕོག་ཡོང་དུས་འདྲ་ཅིག་ཉི་མ་ཕོག་ས་དེ་ལ་ཕྱིན་བྱས་ནས་ཅིག་སྐྲ་ཅིག་ཕར་བྲེགས་ཡོང་དུས་ཕར་ཟག་འགྲོ་བའི་བཟོ་འདྲ་ཅིག་རེད་བ། དེ་འདྲ་ཡོང་གི་འདུག་དེ་ནང་བཞིན་བྱས་ནས་དབང་ཤེས་དེ་དབང་པོ་དེ་སྐྱོན་ཅིག་ཤོར་བའི་སྐབས་དེ་ལ་ཡང་དེ་འདྲའི་རང་གི་མགོ་ནས་མར་སྐྲ་མར་ཟག་འགྲོ་བའི་བཟོ་འདྲ་ཅིག་མཐོང་གི་ཡོད་ས་རེད། ད་མཐོང་གི་ཡོད་རེད། ད་དེ་རེད་ཡོད་མ་རེད་བ། ད་རབ་རིབ་རབ་རིབ་ཀྱི་དབང་གིས་མིག་ལ་སྐྱོན་ཤོར་བའི་དབང་གིས་ཤེས་པ་དེ་ཡང་དེ་འདྲ་སྣང་ཡོང་དུས་འཁྲུལ་ཤེས་ཆགས་བསྡད་ཡོད་རེད་བ། འོ་འཁྲུལ་བ་ཆགས་ཡོད་རེད། དེ་གིས་རབ་རིབ་ཅན་གྱིས་དེ་འདྲ་ཅིག་དམིགས་བསྡད་ཀྱི་ཡོད་རེད། རབ་རིབ་མེད་ལ། རབ་རིབ་མེད་ལ་དེ་འདྲས་ཡོད་མ་རེད། ད་ རབ་རིབ་མེད་དེ་ཉིད་ཟེར་དུས་དབང་པོ་ལ་སྐྱོན་མེད་དེ་ཉིད་གཅིག་གིས་དེ་ནས་གང་མཐོང་གི་ཡོད་མ་རེད། ད་མེད་མཐོང་གི་ཡོད་མ་རེད། རབ་རིབ་ཅན་གྱི་མིག་གི་ཤེས་པ་དེ་ཉིད་ཀྱིས་མཐོང་བ་ནང་བཞིན་རབ་རིབ་མེད་དེ་ཉིད་ཤེས་པ་ཅིག་ལ་ཡང་མཐོང་གི་མེད་པ་ཡིན་དུས་དེ་ལ་ཡང་འཇིགས་སྣང་འདྲ་བོ་ཡོང་གི་མ་རེད་བ། རེད་བ། འཇིགས་སྣང་འདྲ་བོ་ཡོད་མ་རེད། ད་རབ་རིབ་ཡོད་དེ་ཉིད་དེ་ལ་དེ་འདྲའི་འཛག་འགྲོ་དུས་འཇིགས་སྣང་ཡོད་རེད་བ། ངའི་སྐྲ་གང་ག་ཟག་འགྲོ་གི་འདུག་བསམ་ཡ་བློ་གླིང་རེད་བ། ངའི་སྐྲ་གང་ད་ཞུ་བུད་འགྲོ་གི་འདུག་བསམ་པའི་གི་ཅིག་མཐོང་། དབང་ཤེས་དེ་གིས་དེ་འདྲ་ཅིག་མཐོང་། མཐོང་བ་ལ་བརྟེན་ནས་ཡིད་ཀྱི་ཤེས་པ་ལ་ཡང་འཇིགས་སྣང་འདྲ་བོ་དངངས་སྐྲག་འདྲ་བོ་སླེབས་ཀྱི་མ་རེད། གནོད་པ་སླེབས་ཀྱི་རེད་བ། ད་རབ་རིབ་མེད་དེ་ཉིད་དེ་ལ་དེ་འདྲ་ཡང་མཐོང་གི་མ་རེད། འཇིགས་སྣང་ཡང་ཡོད་མ་རེད་བ། མེད་པ་ཡིན་དུས་ད་རབ་རིབ་ཡོད་དེ་ཉིད་གང་ཟག་གཅིག་གིས་དེ་འདྲའི་མཐོང་བཞིན་དངངས་སྐྲག་བྱེད་བསྡད་པའི་སྐབས་དེ་ལ། རབ་རིབ་མེད་དེ་ཉིད་མི་གཅིག་གིས་དེ་ནས་ཕར་ཕྱིན་ཁྱེད་རང་ག་རེ་བྱེད་ཀྱི་ཡོད། ང་རྦད་དེ་སྐྲ་གང་ག་ཟག་འགྲོ་གི་འདུག་ཟེར། ཁྱེད་རང་སྐྲ་ཟག་ཡོད་མ་རེད་ཟེར། ཁྱེད་རང་མི་འདུག་སྐྲ་ཞིག་ད་ག་པར་ཟག་ཡོད་རེད། ཁྱེད་རང་སྐྲ་དེ་བཏང་ཆ་ཚང་འདུག་བ་ཟེར་ཕར་ལབ་ཡོང་དུས། དེ་ཡང་རབ་རིབ་མེད་དེ་ཉིད་གང་ཟག་དེ་གིས་སྐུར་བ་བཏབ་ཀྱི་ཡོད་མ་རེད་བ། ཡོད་པ་ཅིག་མི་འདུག་ལབ་ཀྱི་ཡོད་མ་རེད་བ། ད་མེད་པ། ཁྱེད་རང་གིས་མཐོང་བ་ནང་བཞིན་མི་འདུག་ཟེར་བ། ད་ཁྱེད་རང་གིས་དེ་སྐྱོན་ཤོར་འགྲོ་གི་རེད་ཟེར། དེ་གཅིག་གིས་གཏོར་བཅོས་བྱས། ད་ཁྱེད་རང་གིས་ཨ་ལས་མིག་དེ་ཡག་པོ་ཅིག་བཀྲུས་དང་ཟེར་བཟོ་རེད་རོ། ཨ་ནི་མིག་དེ་ཕར་གསལ་པོ་ཅིག་བཟོས་དང་ཟེར་བཟོ་རེད། ཡང་ན་ཁྱེད་རང་མིག་དེ་ཕར་གཙང་མ་ཞིག་བཟོས། ཨ་ནི་ཡང་ན་མིག་ཤེལ་ཅིག་གོན་དང་ཟེར་བཟོ་རེད་རོ། དེ་འདྲས་ཅིག་ལབ་ནས་འོ་ད་ད་གིན་མཐོང་བ་ནང་བཞིན་མི་འདུག་ཟེར་ཡ་ཅིག་ཡོང་མ་རེད། བྱས་ཙང་རབ་རིབ་མེད་དེ་ཉིད་གང་ཟག་གཅིག་གིས་ཕར་རབ་རིབ་ཡོད་དེ་ཉིད་གང་ཟག་རྩར་ཕྱིན་བྱས་ནས་དེ་འདྲས་བཤད་ཡོད། ད་བཤད་ནས་ད་ཅིག་སྐྱོན་བརྗོད་ཡ་དེ་འདྲ་ཡོང་གི་རེད་བ། འོ་ད་ཁྱེད་རང་རབ་རིབ་ཀྱིས་བྱས་པ་རེད་མ་གཏོགས་དེ་མི་འདུག་ཟེར་ཞིག་ད་དེ། རེད་བ། ཡོད་པ་ཅིག་ལ་མེད་པ་སྐུར་བ་བཏབ་ཀྱི་ཡོད་མ་རེད་བ། མེད་པ་ཅིག་ལ་མེད་པ་འདུག་ཟེར་འགྲེལ་བཤད་རྒྱག་ཡོང་དུས་དེ་དགག་པ་ད་ཅིག་རབ་རིབ་ཅན་ལ་ཡང་ད་དགག་བཞག་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་དེ་ནས་གནས་ལུགས་མཐོང་འདོད་མཁན་གྱི་རེད་བ། གནས་ལུགས་མཐོང་བའི་གི་ད་ཅིག་གི་དངོས་པོ་གནས་སྟངས་ཇི་མ་ཇི་བཞིན་ད་ཅིག་གི་གཞིའི་གནས་སྟངས་ག་རེ་རེད་ཟེར་ན། གནས་ལུགས་དེ་གཞིའི་གནས་སྟངས་ཁོ་རང་རེད། གཞིའི་གནས་སྟངས་ག་འདྲ་ཞིག་ཡོད་རེད་ཟེར་ན། ལྟོས་ནས་གྲུབ་པ་ཅིག་མ་གཏོགས་ཡུལ་སྟེང་ནས་གྲུབ་པ་ཅིག་རྩ་ནས་མེད་པ་རེད། རེད་བ། ལྟོས་ནས་གྲུབ་པ་ཅིག་ཡོད་དུས་ཡུལ་སྟེང་ནས་གྲུབ་པའི་གི་སྟོང་པ་མངོན་སུམ་དུ་མཐོང་མཁན་གྱི་སློབ་པའི་རྒྱུད་ཀྱི་ཡིད་ཀྱི་ཤེས་པ་ལ་ཡང་ད་འཇིག་རྟེན་པའི་ཐ་སྙད་པའི་ཤེས་པས་གནོད་ཡ་ཡོད་མ་རེད། ད་འཇིག་རྟེན་པའི་གནོད་པ་འཇིག་རྟེན་པའི་ཤེས་པས་གནོད་པ་མེད་པ་རེད། ད་འཇིག་རྟེན་པ་གིས་གནོད་པ་ཡོང་གི་ཡོད་མ་རེད། རེད་བ། གང་ཡིན་ཟེར་ན་འཇིག་རྟེན་པ་གིས་ག་རེ་མཐོང་གི་ཡོད་ལབ་ན། དངོས་པོ་གནས་ལུགས་དེ་ག་ས་དངོས་པོ་གང་དང་གང་ཡིན་ན་ཡང་ཡུལ་སྟེང་ནས་གྲུབ་པ་ཅིག་མཐོང་བསྡད་ཀྱི་ཡོད་རེད། ཡུལ་སྟེང་ནས་གྲུབ་པ་ཅིག་མཐོང་བསྡད་ཀྱི་ཡོད་རེད། ཡུལ་སྟེང་ནས་གྲུབ་པ་མཐོང་ཡ་དེ་ཡང་ཤེས་པ་འཁྲུལ་པའི་དབང་གིས་མཐོང་བསྡད་ཀྱི་ཡོད་རེད། འཁྲུལ་ཤེས་ཀྱི་དབང་གིས་མཐོང་བསྡད་ཀྱི་ཡོད་རེད། ད་ཤེས་པ་འཁྲུལ་པའི་དབང་གིས་མཐོང་བསྡད་ཡ་གི་ཤེས་པ་འཁྲུལ་པའི་དབང་གིས་མཐོང་གི་ཡོད་དུས་ད་ཅིག་ཤེས་པ་འཁྲུལ་པའི་དབང་གིས་ཡུལ་སྟེང་ནས་མ་གྲུབ་པ་ཅིག་ལ་ཡུལ་སྟེང་ནས་གྲུབ་པ་མཐོང་གི་ཡོད་རེད། ད་འཕགས་པའི་སློབ་པ་འཕགས་པའི་གི་ཤེས་པ་དེ་ཚོ་གིས་ཡུལ་སྟེང་ནས་གྲུབ་པ་དེ་མི་འདུག་བྱས་ནས་ཡུལ་སྟེང་ནས་མ་གྲུབ་པ་མངོན་སུམ་མཐོང་བསྡད་དུས་ཡུལ་སྟེང་ནས་གྲུབ་པ་གི་ད་ཡུལ་སྟེང་ནས་མ་གྲུབ་པ་མངོན་སུམ་དུ་མཐོང་དུས་ཉིད་སློབ་པ་འཕགས་པའི་གི་ད་བློ་དེ་ཚོ་ལ་ཡང་ད་འཇིག་རྟེན་གྱི་ཐ་སྙད་པའི་གི་ད་ཅིག་གི་ག་རེ་ཟེར་བ་ད་ཐ་སྙད་ཟེར་བ་རེད། འཇིག་རྟེན་པའི་ཤེས་པས་ཀྱིས་གནོད་ཐུབ་ཡ་ཡོད་མ་རེད། རེད་བ། འཇིག་རྟེན་པའི་ཤེས་པས་གནོད་པ་མ་རེད། གནོད་ཀྱི་མ་རེད། རེད་བ། ད་གཞི་ཡི་གནས་སྟངས་མངོན་སུམ་དུ་མཐོང་བའི་བློ་དེ་ལ་གཞི་ཡི་གནས་སྟངས་མ་མཐོང་ནི་མ་གཞི་ཡི་གནས་སྟངས་མ་མཐོང་མཁན་གྱི་བློ་གཅིག་གིས་གནོད་ཡ་ཡོད་མ་རེད། རེད་བ། དཔེ་དེ་དོན་དག་རེད་བ། དཔེ་དེ་ག་རེ་ཟེར་ན་རབ་རིབ་ཅན་གྱི་བློ་དེ་ཉིད་ཀྱིས་རབ་རིབ་མེད་དེ་ཉིད་གང་ཟག་དེ་ལ་ཡང་མ་རབ་རིབ་ཡོད་པའི་བློ་དེ་ཉིད་ཀྱིས་རབ་རིབ་མེད་པའི་བློ་དེ་ལ་གནོད་ཡ་ག་མི་འདུག་བ། རབ་རིབ་མེད་པའི་བློ་དེ་ལ་གནོད་ཡ་མེད་པའི་རྒྱུ་མཚན་ག་ཟེར་ན་ཁོ་རྦད་དེ་རབ་རིབ་མེད་པ་ཡིན་ཙང་ཁོ་ཤེས་པ་གསལ་པོ་ཅིག་མཐོང་བ་ཡིན་དུས་ག་ལ་ཡུལ་གནས་ལུགས་མཐོང་བ་ཡིན་དུས་འཇིགས་པ་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་རབ་ཅིག་གིས་གནས་ལུགས་ཅིག་གིས་ཕྱིན་ཅི་ལོག་མཐོང་དུས་ཉིད་ཀྱི་འཇིག་རྟེན་པའི་ཤེས་པ་གཅིག་གིས་གནས་ལུགས་ཕྱིན་ཅི་མ་ལོག་པར་མཐོང་དུས་ཉིད་སློབ་པ་འཕགས་པའི་གི་བློ་གཅིག་ལ་གནོད་པ་ཡོང་མ་རེད། གནོད་པ་མི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་འཕགས་པ་སློབ་པའི་གི་རྒྱུད་བློ་དེ་གིས་ད་མངོན་སུམ་དུ་མཐོང་བསྡད་ཡོད་རེད། མངོན་སུམ་དུ་མཐོང་ཡོང་དུས་ད་ཅིག་གིས་འཇིགས་པ་མེད་པ་དང་སྐྲག་པ་མེད་པ་ཅིག་ཡོད་རེད་བ། དེ་ཡིན་དུས་ག་ལ་ཤེས་རབ་སྙིང་པོ་ནང་ལ་ཡོད་མ་རེད། གནས་ལུགས་མཐོང་བ་ནི་འཇིགས་པ་མེད་ཅིང་སྐྲག་པ་མེད་ཅིང་ཕྱིན་ཅི་ལོག་ལས་དེ་ནི་མྱ་ངན་ལས་འདས་སོ་ཟེར་གྱི་བ། ང་ཚོ་རྩ་བ་ཤེས་ག་རེ་ཟེར་བ་དེ་འོ་དེ་ཤེས་རབ་སྙིང་པོ་ནང་ལ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་ཅིང་ཟེར་གྱི་འདུག་བ། འོ་ད་དེ་འཕགས་པ་སློབ་པ་གཅིག་གིས་དངོས་པོ་གནས་སྟངས་དེ་མངོན་སུམ་དུ་མཐོང་ཡོང་དུས་རྦད་དེ་སེམས་ལ་འཇིགས་པ་མེད་པ་སྐྲག་པ་མེད་པ། ད་དེ་འདྲ་ཡོང་གི་ཡོད། དེ་ནས་མཐའ་ལ་ཡང་མྱ་ངན་ལས་འདས་པའི་སངས་རྒྱས་གོ་འཕང་སྒྲུབ་ཀྱི་རེད་ཟེར། ད་ག་རེ་ཟེར་བ་ཤེས་རབ་སྙིང་པོ་ཚིག་བརྗོད་ད་དེ་དྲན་མ་སོང་བ། ད་དེ་རེད། འོ་ད་དེ་གི་རྩ་བ་འདི་གི་དཔེ་དང་དོན་སྦྱར་ནས་གསུངས་འདུག་བ། དཔེ་ལ་ཡང་ལ་རབ་རིབ་ཡོད་དེ་ཉིད་དེ་ལ་ཡང་འཁྲུལ་པ་སྐྱེ་གི་ཡོད་རེད། རབ་རིབ་མེད་དེ་ལ་ཉིད་དེ་ལ་འཁྲུལ་པ་སྐྱེ་གི་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་བདག་མེད་པ་གནས་ལུགས་མངོན་སུམ་དུ་མཐོང་དུས་ཉིད་དེ་ལ་འཁྲུལ་པ་སྐྱེ་གི་ཡོད། བདག་མེད་པ་གནས་ལུགས་མངོན་སུམ་མཐོང་བའི་བློ་ལ་འཁྲུལ་ཤེས་ཡོད། འཁྲུལ་པའི་བློ་ཡོད་མ་རེད། ད་འཇིག་རྟེན་པའི་ཤེས་པའི་བློ་ལ་འཁྲུལ་པའི་བློ་ཡོད་རེད། འཁྲུལ་པའི་བློ་དེ་ཉིད་ཀྱིས་མ་འཁྲུལ་པའི་བློ་ལ་གནོད་ཡ་ཡོད་མ་རེད་བ། འོ་ད་དེ་འདྲ་གསུང་གི་ཡོད་ས་རེད་བ། འདི་འདྲ་ཅིག་ཡིན་ས་རེད། དེ་བྱས་དེ་ནས་ད་དེའི་གཞུག་གུ་ལ་ཡ་ཀུན་རྫོབ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ཆོག་རེད་བ། ཀུན་རྫོབ་བདེན་པ་ཟེར་ཡ་གི་ ཀུན་རྫོབ་བདེན་པ་འཇོག་ཡག་གི་ཀུན་རྫོབ་དེ་ག་རེ་རེད། ཨ་ནི་དེ་གི་ཀུན་རྫོབ་བདེན་པ་ཞོག་པའི་ཀུན་རྫོབ་དེ་གི་ག་རེ་འཇོག་གི་ཡོད་རེད། ད་དེ་འདྲ་ཞིག་གསུང་གི་ཡོད་ཟེར་བ། ད་དེ་གི་དེ་གསུངས་ཤག་གཏི་མུག་རང་བཞིན་སྒྲིབ་བྱེད་ཀུན་རྫོབ་སྟེ། དེ་གང་བཅོམ་པ་བདེན་པར་སྣང་འདི་ནི། དེ་གང་བཅོམ་པ་བདེན་པར་སྣང་འདི་ནི། ཀུན་རྫོབ་བདེན་ཞེས་ཐུབ་པ་འདིས་གསུངས་ཏེ། བཅོམ་པར་གྱུར་པའི་དངོས་ནི་ཀུན་རྫོབ་འདོད་ཟེར། ད་དེ་གི་ཨ་ལས་ཀུན་རྫོབ་བདེན་པ་ཞེས་པའི་གི་བདེན་པ་འཇོག་ཡག་གི་ཀུན་རྫོབ་དེ་ངོས་འཛིན་ཞིག་འདུག་ད་དེའི་ཀུན་རྫོབ་དེ་གཏི་མུག་རང་བཞིན་སྒྲིབ་བྱེད་ཀུན་རྫོབ་སྟེ་ཟེར་དུས། གཏི་མུག་ཟེར་དུས་ད་བློ་ཕྱིན་ཅི་ལོག་བདེན་པར་འཛིན་པའི་བདེན་འཛིན་དེ་ཆགས་བསྡད་ཡོད་རེད་བ། ད་བདེན་པར་འཛིན་པའི་བདེན་འཛིན་དེ་གནས་ལུགས་མངོན་སུམ་དུ་མཐོང་བ་ལ་སྒྲིབ་པའི་ཆ་ནས་ཀུན་རྫོབ་ཟེར། ད་ཀུན་རྫོབ་ཟེར་དུས་ག་ལ་སྒྲིབ་པའི་དོན་རེད་བ། སྒྲིབ་པའམ་འགེབས་པའི་དོན་རེད་བ། ཀུན་རྫོབ་ཟེར་ཡག་གི་རྫོབ་ཟེར་དུས་ག་ལ་སྒྲིབ་པ་འགེབས་པ། དེ་ག་རེ་སུས་འགེབས་ཀྱི་ཡོད་ལབ་ན། གཏི་མུག་རང་བཞིན་གཏི་མུག་ཟེར་དེ་གི། གཏི་མུག་ལབ་དུས་ག་ལ་བློ་ཕྱིན་ཅི་ལོག་རང་བཞིན་གྱིས་མ་གྲུབ་པ་ལ་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་ཕྱིན་ཅི་ལོག་དེ་ཀུན་རྫོབ་ཟེར་གྱི་ཡོད་རེད། དེ་གནས་ལུགས་མཐོང་བ་ལ་སྒྲིབ་ཀྱི་ཡོད་རེད། ད་གནས་ལུགས་མཐོང་བ་ལ་སྒྲིབ་དེ་ཉིད་ཀུན་རྫོབ་དེ་ཉིད་ཀྱིས་བཟོས་བཞག་རྒྱུ་གི་ཆོས་གང་ཡིན་པ་དེ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད་ད། རེད་བ། ད་དངོས་པོ་གཟུགས་སོགས་ལ་སོགས་པ་ཀུན་རྫོབ་གཟུགས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་ཀུན་རྫོབ་དེ་བྱས། དེ་གིས་བདེན་པ་མ་གྲུབ་པ་ལས་བདེན་པར་གྲུབ་པ་བཟོས་པ་ཡིན་ཙང་། ད་བཅོམ་པ་ཟེར་དུས་བཟོས་པའི་དོན་རེད་བ། བཟོས་བཞག་རྒྱུ་གི་དངོས་པོའམ་ད་གཟུགས་སོགས་ལ་སོགས་པའི་ཆོས་གང་ཡིན་པ་དེ་ཀུན་རྫོབ་བདེན་པ་རེད་བྱས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ཟེར་བ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེའི་ངོས་འཛིན་གནང་། དེ་གིས་བཟོས་བཞག་རྒྱུ་གི་ཆོས་གང་ཡིན་པ་དེ་ལ་ད་ཆོས་ཟེར་བ་རེད། དེས་བཟོས་བཞག་རྒྱུ་གི་གཟུགས་ད་ཅིག་གི་དངོས་པོ་ཆོས་གང་ཡིན་པ་དེ་ཀུན་རྫོབ་བདེན་པ་རེད་ད་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་རེད་བ། ཀུན་རྫོབ་བདེན་པ། ཀུན་རྫོབ་བདེན་ཞེས་ཐུབ་པ་འདིས་གསུངས་ཏེ། བཅོམ་པར་གྱུར་པའི་དངོས་ནི་ཀུན་རྫོབ་འདོད་ཟེར་གི། ད་དེའི་ཁ་ཐུག་དེ་ལ་ཡ། བཅོམ་པར་གྱུར་པའི་དངོས་ནི་ཀུན་རྫོབ་འདོད་ཟེར་དེ། སྤྱིར་བཏང་ང་ཚོ་ཀུན་རྫོབ་བདེན་པ་བཞག་ས་གི་ས་མཚམས་གཅིག་དང་། ཀུན་རྫོབ་བདེན་པ་མ་བཞག་ཟེར་ད་སེམས་ཅན་གྱི་ས་ལ་ས་མཚམས་འདྲ་པོ་གཉིས་བཞག་གི་འདུག་བསམ་བྱུང་། རེད་བ། ཀུན་རྫོབ་བདེན་པ་ཟེར་དུས་ག་ལ་ག་ནས་མར་བཞག་པ་ཟེར་ན། བྱང་ཆུབ་སེམས་དཔའ་ས་བརྒྱད་པ། ས་བདུན་པ་མན་ཆད་ལ་ཡ། ད་ས་བརྒྱད་པ་བདུན་པ་མན་ཆད་ཀྱི་ས་ལ་ཡ་ད་ཀུན་རྫོབ་བདེན་པ་ཟེར་ཅིག་བདེན་པ་ཟེར་ཡ་ཅིག་གི་ཐ་སྙད་སྦྱར། ད་ས་བརྒྱད་པ་དགུ་པ་10་པ་བྱས། དེ་ནས་ཉན་རང་དགྲ་བཅོམ་པ། དེ་ཚོའི་སྐབས་ལ་ཡ་ཀུན་རྫོབ་ཙམ་དུ་གྲུབ་པ་བྱས། ཀུན་རྫོབ་བདེན་པ་ཟེར་ཡ་གི་བདེན་པའི་གི་སྒྲ་དེ་མེད་པ་བྱས། དེ་འདྲ་གསུང་གི་འདུག་བསམ་ཞུ་རོ། དེ་འདྲ་ཡིན་ཙང་བཅོམ་པར་གྱུར་པའི་དངོས་ནི་ཀུན་རྫོབ་འདོད་ལབ་དུས་ག་ལ། དགྲ་བཅོམ་པ་ཉན་རང་དགྲ་བཅོམ་པ། བྱང་ཆུབ་སེམས་དཔའ་ས་བརྒྱད་པ་དགུ་པ་10་པ། དེ་ཚོ་བདེན་འཛིན་སྤངས་པ་ཡིན་ཙང་བདེན་པར་ཞེན་པ་ཅིག་ཡོད་མ་རེད་བ། བདེན་འཛིན་ཡོད། བདེན་པར་ཞེན་པའི་བློ་ཡོད་མ་རེད་བ། བདེན་པར་ཞེན་པའི་བློ་མེད་པ་ཡིན་ཙང་དེ་འདྲས་ཀྱི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་དེ་བཟོས་བཞག་རྒྱུ་གི་ཀུན་རྫོབ་ཀྱི་ཆོས་གཟིགས་པ་མ་གཏོགས། དེ་ནི་དེ་རེད། རང་ངོས་ནས་གྲུབ་པ་རེད་བསམ་པའི་གི་འཛིན་པ་དེ་མེད་པ་ཡིན་ཙང་ཀུན་རྫོབ་ཙམ་དུ་གྲུབ་པ་ཡིན་ཟེར། དེའི་ངོ་ལ་རེད། ད་དེ་འདྲ་ཡིན་ས་ཡིན་ད། བྱང་ཆུབ་སེམས་དཔའ་ས་བརྒྱད་པ་དགུ་པ་10་པ་ཉན་རང་དགྲ་བཅོམ་པ་དེ་ཚོ་ངོ་ལ་ཡ་གཟུགས་སོགས་ལ་སོགས་པ་དེ་ཚོ་ཀུན་རྫོབ་ཙམ་དུ་གྲུབ་པ་ཡིན། དེའི་ངོ་ལ་བདེན་པ་མ་ཡིན། འོ་ད་དེ་འདྲ་ཞིག་བཤད་ཀྱི་ཡོད། དེ་འདྲ་ཡིན་ཙང་བཅོམ་པར་གྱུར་པའི་དངོས་ནི་ཀུན་རྫོབ་འདོད། འོ་ད་འདི་གི་རྩ་བ་འདི་གི་ཀུན་རྫོབ་བདེན་པ་ཞེས་པའི་གི་ཀུན་རྫོབ་དེ་ངོས་འཛིན་གནང་། རེད་བ། ད་ཀུན་རྫོབ་འདི་གིས་བཟོས་བཞག་རྒྱུ་གི་དངོས་པོ་དེ་ཚོ་ཀུན་རྫོབ་བདེན་པ་རེད་ཟེར་ཅིག་གསུངས། ད་དེ་ཡང་ས་གནས་བྱང་ཆུབ་སེམས་དཔའ་རེད་བ། ས་ལ་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཉན་རང་དགྲ་བཅོམ་པ་དེ་དག་གི་ད་ངོ་ལ་ཟེར་ནས་མི་འདུག་དེ་དག་ངོ་ལ་ཡ། ཀུན་རྫོབ་འདིས་བཟོས་བཞག་རྒྱུ་གི་གཟུགས་སོགས་ལ་སོགས་པ་དེ་ཚོ་ཀུན་རྫོབ་ཙམ་དུ་གྲུབ་པར་མ་གཏོགས། ཀུན་རྫོབ་ཙམ་དུ་གྲུབ་པ་ཡིན། བདེན་པ་མ་ཡིན། བདེན་པར་གྲུབ་པ་མ་ཡིན། བདེན་པར་གྲུབ་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་དག་གི་རྒྱུད་ལ་ཡང་ད་བྱང་ཆུབ་སེམས་དཔའ་ས་བརྒྱད་པ་དགུ་པ་10་པ་གི་མཉམ་རྗེས་ཐོབ་པའི་རྒྱུད་ལ་བདེན་པར་གྲུབ་པ་ཞེན་པའི་བློ་དེ་ཡོད་མ་རེད། རེད་བ། འོ་བདེན་འཛིན་དེ་ཡོད་མ་རེད་ཟེར། ད་བདེན་འཛིན་དེ་ཡོད་མ་རེད་ཟེར། འོ་དེ་འདྲ་བྱས་གསུང་དགོས་ས་རེད། ད་དེ་ནས། དེ་ནས་ག་རེ་རེད་ད། དེ་ནས་དེ། ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་རབ་རིབ། རབ་རིབ་ཅན་ཡིན་ཏེ། རབ་རིབ་མཐུ་ཡིས་སྐྲ་ཤད་ལ་སོགས་པའི། ངོ་བོ་ལོག་པ་གང་ཞིག་རྣམ་བརྟགས་པ། དེ་ཉིད་བདག་ཉིད་གང་དུ་མིག་དག་པས། མཐོང་སྟེ་དེ་ཉིད་དེ་བཞིན་དེ་ཤེས་ཀྱིས། ད་ལྟ་རེད་བ། ད་དེ་སྔོན་ལ་ཞུས་ཚར་སོང་། འོ་ད་རབ་རིབ་མིག་རབ་རིབ་ཀྱིས་བསླད་དེ་ཉིད་ཀྱིས་གང་ཟག་ད་མིག་གི་ཤེས་པ་དེ་ལ་ཡ། ད། མཐོང་ཡག་དེ་ག་རེ་མཐོང་གི་ཡོད་རེད་ལབ་ན་ཕྱིན་ཅི་ལོག་མཐོང་གི་ཡོད་རེད། ད་སྐྲ་ཤད་འཛག་པ། སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ཟེར། མིག་རབ་རིབ་ཡོད་པའི་གང་ཟག་དེ་གང་ཟག་དེའི་དབང་པོ་ཤེས་པ་ལ་ཡང་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་སྐྱེ། དབང་ཤེས་སྐྱེ་བ་ནང་བཞིན་ཡིད་ཀྱི་ཤེས་པ་ལ་ཡང་ད་དཔེ་དེ་སྐྲ་ཤད་འཛག་འགྲོ་འདུག་བསམ་པའི་བློ་ལོག་པར་སྐྱེས་ནས་སྐྲ་ཤད་འཛག་པར་རྣམ་པར་བརྟག་གི་ཡོད་རེད། དེ་ཡིན་དུས་ག་ལ་ངོ་བོ་ལོག་པ་གང་ཞིག་རྣམ་དག་པ། དེ་ཉིད་བདག་ཉིད་གང་དུ་མི་བརྟག་པས་ཟེར་དུས་ག་ལ་ད་རབ་རིབ་མེད་དེ་ཉིད་ཀྱི་མིག་གསལ་བ། མིག་དབང་པོ་ཉམས་པ་མེད་པའི་གི་མིག་གི་དབང་པོ་ཡོད་དེ་ཉིད་ད་གང་ཟག་དེ་ཉིད་ཀྱི་མིག་གི་ཤེས་པའི་གི་དེའི་གནས་ལུགས་གང་ཡོད་པ་དེ་མཐོང་། རེད་བ། ཡོད་པ་དེ་མཐོང་། ད་ཅིག་གི་གནས་སྟངས་དེ་མེད་པ་དེ་མཐོང་ཡོང་དུས། དེ་ནས་མཐོང་ཡོང་དུས་དེ་ལས་ད་མཐོང་བ་ནང་བཞིན་བྱས་ནས་མིག་གི་ད་ག་རེ་ཟེར་བ་རེད། མིག་དག་པ། མིག་དག་པ་མིག་སྐྱོན་མེད་དེ་ཉིད་གཅིག་གིས་མེད་པ་མཐོང་བ་ནང་བཞིན་བྱས་ནས། དེ་ནས་མེད་པའི་མཐོང་བ་ནང་བཞིན་བྱས་ནས་དཔེ་དེ་ནང་བཞིན་བྱས་ནས་དེ་ནས་ང་རང་ཚོ་གི་ཀུན་རྫོབ་ཀྱི་ཆོས་དེ་ཚོ་གནས་སྟངས་གང་ཡོད་པ་དེ་བདེན་པར་མ་གྲུབ་པ་ཅིག་ལ་བདེན་པར་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་མེད་པ་ཅིག་མཐོང་བ་བྱེད་རིགས་པ་རེད། ཤེས་པ་བྱེད་རིགས་པ་རེད་ཟེར་ཅིག་ད་དཔེ་དོན་གཉིས་སྦྱར་དགོས་ས་རེད། དོན་ལ་ཡང་མིག་དག་པ་གིས་མེད་པ་མཐོང་བ་ནང་བཞིན་རེད་བ། མིག་དག་པ་གཅིག་གིས་ཕ་གི་སྐྲ་ཤད་ལ་སོགས་པ་མེད་པ་མཐོང་བ་ནང་བཞིན་བྱས་ནས། དེ་ནས་དོན་ལ་སྦྱར་ཡོང་དུས་ག་ལ་ད་ཅིག་གི་བློ་ཕྱིན་ཅི་ལོག་རེད་བ། བློ་ཕྱིན་ཅི་ལོག་གཅིག་གིས་ད་བློ་ཕྱིན་ཅི་ལོག་རང་ངོས་ནས་མ་གྲུབ་པར་རང་ངོས་ནས་གྲུབ་པར་འཛིན་པའི་བློ་ཕྱིན་ཅི་ལོག་གཅིག་གིས་རང་ངོས་ནས་གྲུབ་པར་སྣང་ཞེན་པ་སྐྱེ་གི་ཡོད་རེད། ད་བློ་ཕྱིན་ཅི་ལོག་དེ་གི་འགལ་ཟླ་འདྲ་བོ་དེ་བློ་ཕྱིན་ཅི་མ་ལོག་པ་སྐྱེ་དུས་ཉིད་དེ་དེ་ནས་རང་ངོས་ནས་མ་གྲུབ་པ་ཅིག་ལ་རང་ངོས་ནས་ད་བློ་ཕྱིན་ཅི་མ་ལོག་པ་མཐོང་དུས་ཉིད་གང་ཟག་དེ་གིས་མཐོང་བ་ནང་བཞིན་དེ་ནི་ང་རང་ཚོ་གི་གནས་ལུགས་དེ་མཐོང་བ་བྱེད་རིགས་པ་རེད་ཟེར་ཅིག་འོ་ད་དེ། སྐུལ་ཚིག་འདྲ་བོ་ཡིན་ས་རེད། ཤེས་པ་དེ་ཤེས་ཀྱིས་ཟེར་དུས་རེད་བ། མིག་དག་པའི་གི་གནས་ལུགས་ཁོ་རང་དངོས་ཡོད་གནས་ཚུལ་ཡོད་པ་མཐོང་བ་ནང་བཞིན་བྱས་ནས་དེ་ང་རང་ཚོ་ཡང་གཞིའི་གནས་སྟངས་གང་ཡོད་པ་དེ་མཐོང་བ་ནང་བཞིན་བྱེད་དགོས་ཀྱི་རེད་ཟེར་གྱི་རེད་བ། འཇིག་རྟེན་པའི་གི་མཐོང་བ་ནང་བཞིན་བྱེད་རྒྱུ་ཡོད་མ་རེད། འཇིག་རྟེན་པའི་མཐོང་བ་ནང་བཞིན་བྱས་པས་ན་ཕ་གི་ཡུལ་སྟེང་ནས་གྲུབ་པ་ནང་བཞིན་ཡུལ་སྟེང་ནས་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་ཡུལ་སྟེང་ནས་གྲུབ་པ་རེད་བསམ་པའི་ཞེན་པ་སྐྱེ་གི་ཡོད་རེད། དེ་ནང་བཞིན་མ་བྱས་པ་བྱས། དངོས་པོ་གནས་སྟངས་གང་དང་གང་ཡིན་ན་ཡང་ཁོ་རང་ཡུལ་སྟེང་ནས་མ་གྲུབ་པ་ཡིན་དུས་ཡུལ་སྟེང་ནས་མ་གྲུབ་པ་ཤེས་པའི་གི་འཕགས་པའི་བློ་ནང་བཞིན་བྱས་ནས་ང་ཚོ་གི་ཡུལ་སྟེང་ནས་མ་གྲུབ་པ་ཤེས་པའི་ཤེས་པ་དེ་སྐྱེ་རིགས་པ་རེད། དེ་འདྲའི་ཤེས་པ་བྱེད་རིགས་པ་རེད་ཟེར། ཤེས་པ་བྱེད་རིགས་པ་རེད། ཤེས་པ་གྱིས་ཤིག་ཟེར། སྐུལ་ཚིག་དེ་བྱས་རེད་བ། སྐུལ་ཚིག་དེ་བྱས་ད་དེ་ནས་ད་དེའི་གཞུག་གུ་ལ་ཡ། བྱས་ཙང་ད། ཤེས་པ་བྱེད་རིགས་པའི་རྒྱུ་མཚན་ག་རེ་རེད། ཤེས་པ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། འཇིག་རྟེན་པའི་ངོ་ལ་མཐོང་བསྡད་ཡ་དེ་ཚད་མ་ཆགས་ཀྱི་ཡོད་མ་རེད། འཇིག་རྟེན་པས་ག་རེ་མཐོང་གི་ནི་ཡུལ་སྟེང་ནས་གྲུབ་པ་མཐོང་གི་ཡོད་རེད། ཡུལ་སྟེང་ནས་གྲུབ་པ་ཞེན་གྱི་ཡོད་རེད། ད་དེ་ཚད་མ་བཞག་པས་ན་ནི་ཨ་ནི། འཕགས་པའི་གི་བློ། ང་ཚོ་ཚོགས་དགོས་རྒྱུ་མཚན་གང་མི་འདུག་ཟེར་ཡ་ཅིག་གི་ད་རྩ་བ་འདི་ཡིན་ས་རེད། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། འཇིག་རྟེན་དེ་ཉིད་མཐོང་བའི་འཕགས་ཞེན་གྱིས། ཅི་དགོས་འཕགས་པའི་ལམ་གྱིས་ཅི་ཞིག་བྱ། བླུན་པོ་ཚད་མ་རིག་པ་མ་ཡིན་ནོ། ད་དེ་ག་རེ་ཟེར་ན་ང་ཚོ་སྤྱིར་བཏང་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་དུས་ག་ལ་སྐབས་དེ་ལ་ཡང་ད་སྟོང་ཉིད་རྟོགས་མ་རྟོགས་ཆ་ནས་བཞག་གི་ཡོད་རེད། སྟོང་ཉིད་རྟོགས་ན་འཇིག་རྟེན་ལས་འདས་པ། སྟོང་ཉིད་མ་རྟོགས་ན་འཇིག་རྟེན་པ་ཟེར་གྱི་རེད། ད་འཇིག་རྟེན་པའི་ངོ་ལ་ཡང་ད་གཟུགས་སོགས་ལ་སོགས་པ་ག་རེ་སྣང་ཡོད་ན་ཡུལ་སྟེང་ནས་གྲུབ་པ་སྣང་གི་ཡོད་རེད། ཡུལ་སྟེང་ནས་གྲུབ་པ་ཞེན་གྱི་ཡོད་རེད། སྣང་བའི་བློ་དེ་ཚོ་ད་ཡུལ་སྟེང་ནས་གྲུབ་པ་སྣང་བའི་བློ་དེ་ཚོ་ཚད་མ་བཞག་པ་ཡིན་ན། དེ་ནས་འཇིག་རྟེན་གནས་ལུགས་མངོན་སུམ་དུ་མཐོང་མཐོང་མཁན་གྱི་འཕགས་པའི་གི་ལམ་ད་ལམ་བདེན་ཟེར་བ། དེ་ཉིད་འཇིག་རྟེན་དེ་ཉིད་མཐོང་བའི་འཕགས་ཞེན་གྱིས་ཟེར་དུས་ག་ལ་འཇིག་རྟེན་གྱི་ད་ཆོས་འཇིག་རྟེན་གྱི་ཆོས་ཟེར་བ་རེད། ད་འཇིག་རྟེན་པའི་ཆོས་འཇིག་རྟེན་གྱི་ལུང་བཅད་བྱའི་ཆོས། གཟུགས་སོགས་ལ་སོགས་པ་དེ་ཚོ་གནས་ལུགས་མངོན་སུམ་དུ་མཐོང་བའི་གི་འཕགས་པའི་གི་ལམ་དེ་ཚོགས་དགོས་པའི་རྒྱུ་མཚན་ག་རེ་རེད། ཨ་ནི་འཇིག་རྟེན་པའི་ངོ་ལ་སྣང་ཚུལ་སྣང་བ་ནང་བཞིན་ཁོ་བདེན་པ་ཡིན་པ་ཡིན་ན། འཇིག་རྟེན་པའི་ཤེས་པའི་ངོ་ལ་སྣང་བ་ནང་བཞིན་ཁོ་ཚད་མ་ཡིན་པ་ཡིན་ན། ད་ནི་གནས་ལུགས་མངོན་སུམ་དུ་མཐོང་ཐུབ་མཁན་འཕགས་པའི་ལམ་ཚོགས་དགོས་ཡ་དང་དེ་སྐྱེད་པ་བྱེད་ཡ་ལ་འབད་རྩོལ་བྱེད་དགོས་དགོས་པ་ག་རེ་ཡོད་རེད། བྱས་ཙང་འཇིག་རྟེན་པའི་ཐ་སྙད་པའི་ཚད་མའི་ངོ་ལ་སྣང་བསྡད་པ་དེ་ཚད་མ་མ་རེད་ཟེར། ད་འཇིག་རྟེན་པའི་ཐ་སྙད་པའི་ཚད་མའི་ངོ་ལ་སྣང་བསྡད་དེ་ཡུལ་སྟེང་ནས་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་ཁོ་གྲུབ་མེད་པ་ཡིན་དུས་སྣང་ཚུལ་གནས་ཚུལ་མཐུན་གྱི་མེད་པ་ཡིན་དུས་ག་ལ་དེ་ནས་སྣང་བ་ནང་བཞིན་ཚད་མ་ཆགས་ཀྱི་མི་འདུག་འཇིག་རྟེན་པའི་ངོ་ལ་སྣང་བ་དེ་ཚད་མ་བཞག་གི་མ་རེད། འཇིག་རྟེན་པའི་གི་སྣང་བའི་བློ་དེ་ཚོ་ཚད་མ་བཞག་གི་མ་རེད། རེད་བ། ཚད་མ་བཞག་པས་ན། འཕགས་ལམ་སྐྱེ་ཡ་ལ་འབད་རྩོལ་བྱེད་དགོས་དགོས་པ་གང་མི་འདུག་རེད་བ། ད་ང་ཚོ་འཕགས་ལམ་སྐྱེ་ཡ་ལ་ད་འབད་རྩོལ་བྱེད་དགོས་ཡ་ད་ཚོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཞི་གི་གནས་སྟངས་དེ་ཕ་གི་འཇིག་རྟེན་པའི་ངོ་ལ་སྣང་བ་ནང་བཞིན་བདེན་པ་མ་ཡིན་པ་ཡིན་ཙང་ད་སྣང་ཚུལ་གནས་ཚུལ་མི་མཐུན་པ་ཡིན་དུས་ག་ལ་ད་སྣང་ཚུལ་གནས་ཚུལ་མཐུན་པའི་གི་ཆོས་ཅིག་ཤེས་པ་བྱས་ནས་དེ་ནས་ག་རེ་ཟེར་དགོས་ད་ང་ཚོ་སྣང་ཚུལ་གནས་ཚུལ་མཐུན་པ་ཅིག་ཤེས་པར་བྱས་ནས་དེ་ནས་རེད་བ། སྣང་བ་ནང་བཞིན་ ད་འཇིག་རྟེན་པའི་ངོ་ལ་སྣང་བ་ནང་བཞིན་ཞེན་པ་སྐྱེ་བསྡད་ཀྱི་བློ་དེ་ཕར་ལྡོག་པར་བྱེད་ཡ་དེ། ད་སྣང་ཚུལ་གནས་ཚུལ་མཐུན་པའི་གི་བློ་ཅིག་སྐྱེ་བར་བྱེད་ཡ་བྱེད་དུས། ག་རེ་ཟེར། དེ་འཇིག་རྟེན་པའི་ངོ་ལ་སྣང་བ་ནང་བཞིན་སྣང་། སྣང་བ་ནང་བཞིན་ཞེན་པ་སྐྱེ་བའི་གི་བློ་དེ་ལྡོག་ཡ་གི་ཆེད་དུ་དེ་ནི་ང་ཚོ་ཅིག་གི་འཕགས་པའི་ལམ་སྐྱེད་པར་བྱེད་དགོས་ཡ་དང་ཚོགས་དགོས་བྱེད་དགོས་རྒྱུ་མཚན་དེ་རེད་བ། ད་འཇིག་རྟེན་པའི་ཁོ་རང་ངོ་ལ་ཡང་སྣང་ཚུལ་གནས་ཚུལ་གྱི་ད་སྣང་བའི་བློ་དེ་ཚོ་གང་ཚད་མ་བཞག་པས་ན། བསླུ་བ་མེད་པ་བཞག་པས་ན་ད་ཁོ་འཕགས་པའི་ལམ་སྒྲུབ་དགོས་ཡ་རྒྱུ་མཚན་གང་མི་འདུག་དེ་གསུངས་ཡོད་རེད། བླུན་པོ་ཚད་མ་རིག་པ་མ་ཡིན་ནོ་ཟེར་དུས་ག་ལ། ད་བླུན་པོ་ཟེར་དུས་ག་ལ་བླུན་པོ་དེ་ག་རེ་ཟེར་ན་འཇིག་རྟེན་པ་དེ་ཚོ་རེད། འཇིག་རྟེན་པ་དེ་ཚོ་བླུན་པོ་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་གནས་སྟངས་དེ་ཤེས་ཡོད་མ་རེད། རེད་བ། གནས་སྟངས་མ་ཤེས་པ་ཡིན་ཙང་ཕྱིན་ཅི་ལོག་ཞེན་གྱི་ཡོད་རེད། ཕྱིན་ཅི་ལོག་སྣང་གི་ཡོད་རེད། ཕྱིན་ཅི་ལོག་ཞེན་གྱི་ཡོད་རེད། དེའི་དབང་གིས་ཆགས་སྡང་བློ་འདྲེན་བྱས་ནས་དེ་ནས་ཅིག་གིས་འཁོར་བ་འཁོར་བྱེད་ཀྱི་ད་རྒྱུ་བསགས་དེ་མ་གཏོགས་ཐར་པ་ཐོབ་ཡག་གི་རྒྱུ་བསགས་མ་ཐོབ་པ་ཡིན་ཙང་བླུན་པོ་ཟེར་མིང་བཏགས་འདུག་བ། བླུན་པོ་ཡིན་དུས་ག་ལ་ཚད་མ་རིག་པ་མ་ཡིན་ནོ་ཟེར་དུས་ག་ལ་བླུན་པོ་འཇིག་རྟེན་པ་དེ་ངོ་ལ་སྣང་བ་ནང་བཞིན་ཚད་མ་ཆགས་ཀྱི་ཡོད་མ་རེད། སྣང་བའི་བློ་དེ་ཚོ་ཚད་མ་མ་རེད། ཚད་མ་རིག་པ་མ་ཡིན་ནོ། ཚད་མ་བཞག་ན་འགྲིག་གི་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་འཇིག་རྟེན་པའི་ངོ་ལ་སྣང་བ་དེ་སྣང་བའི་གི་བློ་དེ་ཚད་མ་མ་ཡིན་པ་རེད་བ། དེ་གསུང་གི་ཡོད་རེད། རེད་བ། འཇིག་རྟེན་པའི་ངོ་ལ་སྣང་བའི་བློ་དེ་ཚད་མ་མ་ཡིན་པ། ད་ཚད་མ་ཚད་མ་ཟེར་དུས་ང་ཚོ་ཁ་སང་རྣམ་འགྲེལ་གྱི་ད་གཞུང་ཞུས་པ་ནང་བཞིན་ཚད་མ་ཟེར་དུས་བསླུ་བ་མེད་པའི་བློ་ཅིག་རེད་བ། བསླུ་བ་མེད་པའི་བློ། བསླུ་བ་མེད་པའི་བློ་ཟེར། བསླུ་བ་མེད་པའི་བློ་ཅིག་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་སོ་སོ་ལ་ཡང་བདེ་སྐྱིད་བསྐྲུན་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། བློ་དེ་ལ་བརྟེན་ནས་སོ་སོ་བདེ་སྐྱིད་བསྐྲུན་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡང་བསླུ་བ་མེད་པའི་བློ་ཟེར་གྱི་ཡོད་རེད་བ། ད་འཇིག་རྟེན་པའི་ཐ་སྙད་པའི་ཚད་མ་དེ་ཚོ་བསླུ་བའི་བློ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ང་ཚོ་གནས་ལུགས་མ་མཐོང་བ་རེད་བ། འཇིག་རྟེན་པ་ཟེར་དུས་ཀྱི་སྟོང་ཉིད་མ་རྟོགས་མཁན་ཅིག་གིས་སྣང་ཚུལ་གནས་ཚུལ་མི་མཐུན་པའི་བློ་ཅིག་ལ། ད་ང་ཚོ་རྒྱབ་བརྟེན་པས་ན་སྒོ་ཀུན་ནས་གྲ་མ་འགྲིག་པ་ཡོང་བསྡད་ཡ་དེ་འཇིག་རྟེན་པའི་ཐ་སྙད་པའི་གི་ད་སྣང་ཚུལ་གནས་ཚུལ་མི་མཐུན་པའི་གི་ད་ཅིག་གི་སྣང་བ་ནང་བཞིན། སྣང་བ་ནང་བཞིན་བདེན་པ་མིན་པ་ཅིག་ཞེན་པའི་གི་བློ་གཅིག་ལ་བརྟེན་ནས་ང་ཚོ་ད་སྡུག་བསྔལ་རྒྱུན་མ་ཆད་པ་ཡོང་བསྡད་ཡ་དེ་དེ་ཡོང་གི་རེད། ད་དེ་ཡིན་དུས་ག་ལ་དེ་ཡོང་གི་ཡོད་པ་ཡིན་དུས་ད་ཚད་མ་ཟེར་ཡ་དེ་ག་འདྲ་བཞག་པ་རེད་ཟེར་ན། གནས་ལུགས་ཇི་མ་ཇི་བཞིན་མཐོང་བའི་བློ་ཅིག་བཞག་དགོས། ད་དེ་འཕགས་པའི་མཉམ་གཞག་ཡེ་ཤེས་ད་ཚད་མ་བཞག་དགོས་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ཚད་མ་རེད་བ། ད་ཚད་མ་ཆགས་དེ་རེད། མི་བསླུ་བའི་བློ་ཆགས་ཀྱི་ཡོད་རེད། རེད་བ། དེ་རེད་ད། ད་དེ་གི་དེ་འདྲ་ཅིག་མིན་འགྲོ། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། འཇིག་རྟེན་དེ་ཉིད་མཐོང་བས་འཕགས་ཞེན་ཅན། ཅི་དགོས་འཕགས་པའི་ལམ་གྱིས་ཅི་ཞིག་བྱ། བླུན་པོ་ཚད་མ་རིག་པ་མ་ཡིན་ནོ་གསུངས་བཞག་ད། དེ་ནས་ག་རེ་གསུངས་འདུག་ད་དེ་ཞུ་བ་ལ་རྩ་བ་ཞུས་ན། རྣམ་ཀུན་འཇིག་རྟེན་ཚད་མིན་འདི་ཡིད་ཆེས། དེ་ཉིད་སྐབས་སུ་འཇིག་རྟེན་གནོད་པ་མེད། ད་དེ་གི་ཚིགས་བཅད་ཚིག་རྐང་གཉིས་དེ་ག་རེ་གསུངས་འདུག་ཟེར་ན། ད་འཇིག་རྟེན་པའི་ངོ་ལ་ཡ། འཇིག་རྟེན་པ་རྣམས་རྣམ་པ་ཐམས་ཅད་དུ། ད་འཇིག་རྟེན་པ་ཟེར་དུས་ག་ལ་སྟོང་ཉིད་མ་རྟོགས་མཁན་དེ་རེད། དེ་ལ་ཡང་རྣམ་པ་ཐམས་ཅད་དུ་གཅིག་གིས་ཡུལ་སྟེང་ནས་གྲུབ་པ་སྣང་གི་ཡོད་རེད། འཇིག་རྟེན་པའི་ཤེས་པའི་ངོ་ལ་ཡུལ་སྟེང་ནས་གྲུབ་པ་སྣང་བསྡད་ཀྱི་ཡོད། སྣང་བ་ནང་བཞིན་ཞེན་པ་སྐྱེ་གི་ཡོད་པ་ཡིན་དུས་འཇིག་རྟེན་པ་གཅིག་གིས་འཇིག་རྟེན་པའི་ཤེས་པ་དེ་ཚོ་གང་ལོ་ཚད་མ་མ་རེད་ཟེར། ད་འཇིག་རྟེན་པའི་ཤེས་པ་དེ་རྣམ་པ་ཐམས་ཅད་དུ་ཚད་མ་བཞག་ན་འགྲིག་གི་མ་རེད། རེད་བ། འཇིག་རྟེན་པའི་ཐ་སྙད་པའི་ད་ཐ་སྙད་པའི་ཟེར་ནས་མི་འདུག་འཇིག་རྟེན་པའི་ད་ཅིག་གི་སྟོང་ཉིད་མ་རྟོགས་པའི་འཇིག་རྟེན་པ་གི་ད་ཅིག་གི་ཐ་སྙད་པའི་བློ་དེ་ཚོ་གང་ག་ལོ་ཚད་མ་བཞག་ན་འགྲིག་གི་མ་རེད། ཐ་སྙད་དུ་རྣམ་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར། ཚད་མ་མིན་པ་དེ་ཡི་ཕྱིར་ཟེར་བ། དེ་ཉིད་སྐབས་སུ་འཇིག་རྟེན་གནོད་པ་མེད་ལབ་དུས་ག་ལ། ད་སྟོང་པ་ཉིད་ཀྱི་གནས་ལུགས་མངོན་སུམ་དུ་མཐོང་བའི་གི་ད་ཅིག་གི་དོན་དམ་དཔྱོད་བྱེད་ཀྱི་རིགས་པ་སྐབས་སུ་འཇིག་རྟེན་པའི་ཚད་མས་གནོད་ཡ་ཡོད་མ་རེད་ཟེར་བ། འཇིག་རྟེན་པའི་གི་ཤེས་པས་གནོད་ཐུབ་མ་རེད་ཟེར། ད་སྟོང་ཉིད་ལ་དཔྱད་པ་དཔྱོད་པའི་སྐབས་སུ་ཟེར་དུས་ད་སྟོང་ཉིད་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། སྟོང་ཉིད་ཟེར་དེ་བདེན་པ་མ་གྲུབ། སྟོང་ཉིད་ཟེར་ཡ་དེ་རྟེན་འབྱུང་རེད་ཟེར། ད་སྟོང་ཉིད་སྟོང་པར་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟེན་འབྲེལ་གྱི་རིགས་པ་དེ་ལ་བརྟེན་ནས་ད་ནི་སྟོང་ཉིད་གཏན་འབེབས་བྱེད་ཀྱི་ཡོད་རེད་བ། དེ་དཔྱོད་པའི་སྐབས་སུ་འཇིག་རྟེན་པའི་ཚད་མས་གནོད་པ་ཡོད་མ་རེད། ད་འཇིག་རྟེན་པའི་གི་གནོད་པ་ཡོད་མ་རེད། འཇིག་རྟེན་པའི་ཤེས་པས་གནོད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་གཞིའི་གནས་སྟངས་ཇི་མ་ཇི་བཞིན་དཔྱོད་པའི་སྐབས་ཡིན་ཙང་དེ་ལ་ཡང་འཇིག་རྟེན་པའི་གི་ཤེས་པའམ་དུས་ཚོད་ཀྱིས་གནོད་ཐུབ་ཀྱི་མ་རེད་ཟེར་གྱི་རེད་བ། དེ་ཉིད་སྐབས་སུ་འཇིག་རྟེན་གནོད་པ་མེད། ད་འཇིག་རྟེན་གནོད་ཡག་དེ་ཡང་ནི་ག་འདྲ་ཅིག་རེད་ལབ་ན། འཇིག་རྟེན་ལ་སྟོང་པ་ཉིད་ཀྱི་དོན་དཔྱད་པ་བྱེད་པའི་སྐབས་ལ་ཡང་འཇིག་རྟེན་གྱི་ད་འཇིག་རྟེན་པའི་ཤེས་པ་ལ་ཡང་གནོད་ཡག་འོ་ད་འོ་རེད། ཏག་ཏག་རེད། སྟོང་པ་ཉིད་དོན་དཔྱོད་པའི་སྐབས་སུ་འཇིག་རྟེན་པའི་ཤེས་པ་ལ་གནོད་ཡག་ཡོད་མ་རེད། རེད་བ། ད་སྟོང་པ་ཉིད་དང་། སྟོང་པ་ཉིད་ཟེར་དུས་ག་ལ་ག་རེ་རེད། གཞིའི་གནས་སྟངས་གནས་ལུགས་མཐར་ཐུག་དེ་རེད་བ། གཞིའི་གནས་སྟངས་མཐར་ཐུག་དེ་ད་ཅིག་གིས་གཏན་འབེབས་བྱེད་པའི་སྐབས་སུ་འཇིག་རྟེན་པ་ལ་འཇིག་རྟེན་པའི་ཤེས་པ་ལ་གནོད་ཡ་ཡོད་མ་རེད། འཇིག་རྟེན་པ་ལ་གནོད་ཡ་གང་མི་འདུག་འོ་ད་འཇིག་རྟེན་པའི་ཤེས་པ་ཚུར་གནོད་ཡ་ཡོད་པའི་སྐད་ཆ་ཡིན་ས་མ་རེད། རེད་བ། འཇིག་རྟེན་པའི་ཤེས་པ་ལ་གནོད་ཡ་མི་འདུག་སྟོང་པ་ཉིད་དཔྱོད་པའི་སྐབས་སུ་འཇིག་རྟེན་པའི་ཤེས་པ་ལ་གནོད་ཡ་མི་འདུག་ཨ་ནི་འཇིག་རྟེན་པའི་ཤེས་པ་ལ་ག་འདྲས་སེ་གནོད་ག་ལབ་ན། འཇིག་རྟེན་ན་གྲགས་པ་ཡོད་དེ་ཉིད་ཀྱིས་བཀག་བསྡད་པ་ཡིན་ན་དེ་ནི་འདོད་གནོད་ཀྱི་རེད། འཇིག་རྟེན་པའི་ཤེས་པ་ལ་གནོད་ཀྱི་རེད་གསུངས་ཡ་ད་དེ་རེད་ཤག་ད་དེའི་འོག་དེ་ལ་ཚིག་རྐང་གཉིས་པ་དེ། ཚིག་རྐང་གཉིས་དེ། འཇིག་རྟེན་དུ་ནི་འཇིག་རྟེན་གྲགས་ཉིད་ཀྱིས། གལ་ཏེ་བསལ་ན་འཇིག་རྟེན་གྱིས་གནོད་འགྱུར་ཟེར། འོ་ད་དེ་ཏག་ཏག་ཆགས་སོང་ཨ། དེ་ད་གིན་དེའི་སྔོན་ལ་ཞུས་པ་ནང་བཞིན་བྱས་ནས། སྟོང་པ་ཉིད་ཀྱི་དོན་དཔྱད་པ་བྱེད་པའི་སྐབས་ལ་ད་འཇིག་རྟེན་པ་རྣམས་ཀྱིས་དེ་ག་རེ་ཟེར་བློ་ལ་མ་ཤོང་པ་ཡིན་དུས་ཁོ། བཏང་སྙོམས་བཞག་བཞག་ཅིག་མ་གཏོགས་ཁོ་ལ་ཡང་གཅིག་གི་སེམས་ནང་ཕོག་ཐུག་གང་ཡོང་གི་མ་རེད། ད་ཁོ་རང་གི་འཇིག་རྟེན་པ་སོགས་ཀྱིས་དངོས་པོ་གནས་སྟངས་དཔྱོད་ཤེས་ཀྱི་མེད་པ་ཡིན་དུས། དངོས་པོ་གནས་སྟངས་དཔྱོད་ཤེས་ཀྱི་ཡོད་མ་རེད། དངོས་པོ་གནས་སྟངས་ཧ་གོ་གི་ཡོད་མ་རེད། ཧ་མ་གོ་བ་ཡིན་དུས་ག་ལ་ད་སྟོང་པ་ཉིད་དོན་དཔྱོད་པའི་སྐབས་སུ་འཇིག་རྟེན་པའི་གི་ད་ཤེས་པ་ལ་གནོད་ཡ་གང་མི་འདུག་ངས་ད་གིན་སྔོན་ལ་ཞུ་ཡ་ཏོག་ཙམ་ནོར་ཤག་ད་ཚུར་གནོད་ཡ་བྱས། ངས་དང་པོ་དེ་ཚུར་གནོད་ཡ་དེ་བྱ་ཡིན་པ། སྟོང་པ་ཉིད་དཔྱོད་པའི་སྐབས་སུ་འཇིག་རྟེན་པའི་ཤེས་པས་ཚུར་གནོད་ཀྱི་མ་རེད་ལབ་ཡ་ཅིག་ཡོད་རེད། དེ་ཚུར་མ་བྱ་བ་བྱས། སྟོང་པ་ཉིད་གནས་ལུགས་གཏན་འབེབས་བྱེད་པའི་སྐབས་སུ་འཇིག་རྟེན་པ་ལ་གནོད་ཡ་གང་མེད། ད་ནི་འཇིག་རྟེན་པ་ལ་གནོད་ཡ་དེ་ག་རེ་རེད་ཟེར་ན། འཇིག་རྟེན་ནང་ལ་གྲགས་པ་ཡོད་ས་ད་ཅིག་ཡོད་བསྡད་པ་ཅིག་ཡོད་མ་རེད་ཟེར་ལབ་པས་ན་ད་འཇིག་རྟེན་པ་ལ་ཧང་སང་གནོད་འགྲོ་ཡ་ཅིག་དེ་ཡིན་དུས་ག་ལ་འཇིག་རྟེན་གྲགས་པས་ཀུན་རྫོབ་མ་ལགས་ཅིག་འཇིག་རྟེན་ན་གྲགས་པ་ཡོད་བསྡད་པ་དེ་ཚོ་བཀག་ཡ་ཡོད་མ་རེད་བ། འཇིག་རྟེན་ན་གྲགས་པ་ཡོད་པ་བཀག་པས་ན་འཇིག་རྟེན་ན་གྲགས་པ་ཡོད་པ་དེ་ཚོ་ཕར་བསལ་བྱས་ནས་ཡོད་པ་ཅིག་ཡོད་མ་རེད་ཟེར་ལབ་བསྡད་པས་ན་འཇིག་རྟེན་པའི་ཤེས་པ་ལ་གནོད་ཡ་ཅིག་མ་གཏོགས་དངོས་པོ་གནས་ལུགས་གཏན་འབེབས་བྱེད་པའི་སྐབས་ལ་འཇིག་རྟེན་པའི་ཤེས་པ་ལ་གནོད་ཡ་ཡོད་མ་རེད་གསུང་ཡ་གི་ད་རྩ་བ་དེ་འདྲ་ཅིག་ཡིན་ས་རེད། ད་དེ་གི་ཚིག་རྐང་དེ་ད་ཚིག་འགྲེལ་བཅས་ཀྱི་མགོ་མཇུག་ཏོག་ཙམ་ཅིག་འཁྲུགས་སོང་། ཡིན་ན་ཡང་དོན་དག་ད་དེ་རེད་ཤག་སྟོང་པ་ཉིད་དོན་དཔྱོད་པའི་སྐབས་ལ་ཡང་འཇིག་རྟེན་པའི་ཤེས་པས་གནོད་པ་མེད་པ། འོ་ད་འཇིག་རྟེན་ནང་གྲགས་པའི་ནང་འཇིག་རྟེན་ན་གྲགས་བསྡད་ཡ་གི་ཆོས་དེ་ཚོ་ཕར་བསལ་ཏེ་ག་བྱས་ཡོད་མ་རེད་ཟེར་ལབ་བསྡད་པས་ན་འཇིག་རྟེན་པའི་ཤེས་པ་ལ་གནོད་ཀྱི་རེད། དེ་བཀག་རྒྱུ་ཡོད་མ་རེད་ཟེར། དེ་ཡིན་དུས་ཁ་སང་ང་ཚོ་གཞན་གྱིས་བཀག་གཞན་གྱིས་བཀག་ལབ་དུས་ག་ལ་གཞན་གྱིས་བཀག་ཡ་དེ་གནས་དགག་བྱ་ལ་སྦྱར་ནས་གཞན་གྱིས་བཀག་གི་ཡོད་རེད་མ་གཏོགས་འཇིག་རྟེན་ན་གྲགས་པས་གཞན་གྱིས་བཀག་ཡ་ཡོད་མ་རེད་ཟེར་ཅིག་ཁ་སང་གསུངས་སོང་བ། འཇིག་རྟེན་ན་གྲགས་པས་གཞན་གྱིས་བཀག་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་འཇིག་རྟེན་ནང་ལོགས་ལ་གཞན་གྱིས་ཁས་ལེན་གྱི་ཡོད་རེད། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་སྐྱེ་བ། རྒྱུ་དང་འབྲས་བུ་གཉིས་གཞན་ཡིན་པ་ཁ་ཁ་ཡིན་པ། རྒྱུ་ས་བོན་དེ་དང་མྱུ་གུ་གཉིས་དེ་རྦད་ཁ་ཁ་ཡིན་པ་ཅིག་འཇིག་རྟེན་པ་རྣམས་མངོན་སུམ་མཐོང་ཡོང་དུས་དེ་བཀག་བསྡད་པས་ན་འཇིག་རྟེན་གནོད་ཀྱི་རེད་གསུངས་རེད་བ། ད་གཞན་གྱིས་བཀག་ཟེར་དུས་རྒྱུ་རང་གི་མཚན་ཉིད་ཀྱིས་གྲུབ་པ་ལས་འབྲས་བུ་རང་གི་མཚན་ཉིད་གྲུབ་པ་ཡོད་མ་རེད། དེ་བཀག་པས་ན་འཇིག་རྟེན་པ་ལ་གནོད་ཡ་ཡོད་མ་རེད། འོ་ད་དེ་བར་དུ་རྩ་བ་དེ་བར་དུ་བཞག